དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་མི་མང་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལས་རིམ་འདིའི་ནང་ལ། ཨ་ནི་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཐོག་མ་དེ་ངས་བཀྲ་ཤིས་སྟོབས་རྒྱལ་ལགས་དང་ཨ་ནི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སྐུ་ངོ་ལགས་ནས་ནི་སྐར་མ་2་རིང་ལ་ནི་སོ་སོའི་མི་ཚེའི་ལོ་རྒྱུས་སྐོར་ལ་ནི་ངོ་སྤྲོད་མདོར་བསྡུས་སུ་གསུང་རོགས་ཞུ་ཡ་ཡིན། ད་ངོ་སྤྲོད་དེ་རེད། ཅིག་ལུག་རྫི་སྲིད་སྐྱོང་ལབ་ཡ་དེ་རེད་བ། དང་པོ་ནི། གཉིས་པ་དེ་ནི་ད་ཅིག་ངས་ལུག་རྫི་ཡིན་ལབ་ཡོད་མ་རེད། ད་ཁོ་མི་ཅིག་རང་གི་ཅིག་ནུས་པ་གི་གཞི་ལ་བཞག་པ་ཐོག་ནས། མི་གི་ནུས་པ་དེ་ག་འདྲས་ཞིག་དགོས་ཀྱི་རེད་ཟེར་ནས་འདུག་ཡོང་བཞག་པ་ཅིག་རེད་བ། ད་ཅིག་རང་གི་རང་ཅིག་ནུས་པ་འདང་བ་འདུག་བསམ་ཡ་ཅིག་རྒྱུ་མཚན་འདི་འདྲ་ཞིག་གང་སྲིད་སྐྱོང་ལངས་བཞག་པ་ཅིག་རེད། གཞན་པ་ད་ངོ་སྤྲོད་དུས་རྟག་ཏུ་ཅིག་སྐད་ཆ་དེ་ད་ཅིག་ཚང་མ་ཧ་གོ་བསྡད་པ་ཅིག་རེད་བ། མདོར་བསྡུས་ངོ་སྤྲོད་ཞུ་བ་ད་ག་རང་ཡིན་ལ། ལགས་སོ་ལགས་སོ། སྐུ་ངོ་ལགས། ཨ་ནི་མི་དེ་ཚོ་གིས་ད་བཀྲ་ཤིས་སྟོབས་རྒྱལ་ཟེར་བ་ན་ཨ་ནི་ཅིག་ལུག་རྫི་འདྲ་བོ་ཅིག་ལ་གོ་གི་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་གིས་ཕྱག་ལས་ག་རེ་གནང་གི་ཡོད་ན། ད་ལྟའི་ཆ་ལ་ང་ཨོ་རུ་ན་ཅལ་ལ་ཀོལ་མའི་ནིང་། ཀོལ་ལབ་ན་ཧ་གོ་ར། ཀོས་ལ་རྡོ་སོལ། ད་རྒྱ་གར་ཡིན་ན་མི་ནི་རལ་ལབ་ར། ཨིན་ཇི་སྐད་རྒྱབ་པ་ན། ད་བོད་པའི་གཏེར་ལབ་ཡོད་ན་ག་རེ་ལབ་ཡོད་མ་ཧ་མོ། ང་འདི་སྟོན་བསྡད་ཡོད། ད་འདི་རེད་ནི། ཨ་ནི་ད་ལྟ་ང་ཚོ་འདི་མི་མང་རང་བཞིན་གྱི་དྲི་བ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ཨ་ནི་དང་པོ་དེ་ལ་དྭགས་ཀྱི་ཕྱོགས་ནས་ཨ་ནི་དྲི་བ་ཅིག་ཡོད་རེད། ཨ་ནི་དེ་སྐུ་ངོ་ལགས་ཅིག་གསན་གནང་རོགས་གྱིས། ཨ་ནི་ངའི་མིང་ལ་སྤེན་པ་ཡིན། ཨ་ནི་ང་ད་ལྟ་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་ནང་གནས་སྡོད་པ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་ད་རིང་ང་སླེབས་ལ་ཉེ་བའི་2021་གི་སྲིད་སྐྱོང་གི་འོས་མི་བཀྲ་ཤིས་སྟོབས་རྒྱལ་མཆོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་ངོས་ནས་ད་དྲི་བ་ཐུང་ཐུང་གཉིས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ཞུ་བ་ན། ཨ་ནི་ད་ད་ཡང་ཁྱེད་རང་2016་ལ་ཅིག་བཞེངས་པ་རེད་སྲིད་སྐྱོང་ལ། ཨ་ནི་ད་ལྟ་སླར་ཡང་2021་ལ་སྲིད་སྐྱོང་བཞེངས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དྲི་བ་དེ་ག་རེ་ཡིན་ཞུ་བ་ན། ཁྱེད་རང་ད་སྲིད་སྐྱོང་གི་ཞབས་བཀྱག་བཞག་ནས་ཨ་ནི་དེ་མིན་གྱི་སྤྱི་ཚོགས་ནང་ལོགས་ཁྱེད་རང་གི་ཕྱག་ལས་ག་རེ་ག་རེ་གནང་ཡོད་ན། འགན་འཁྱེར་བའི་ཕྱག་ལས་ཨ་ནི་ག་རེ་ག་རེ་གནང་ཡོད། ཨ་ནི་ག་རེ་གནང་མེད་ན་ཨ་ནི་དེ་གནང་མ་ཐུབ་པའི་དཀའ་ངལ་དེ་ག་པར་འཕྲད་པ་རེད། ད་སྲིད་སྐྱོང་ཞབས་བཀྱག་དེ་ཕར་བཞག་ནས་དེ་མིན་པའི་ད་ཁྱེད་རང་གི་ལས་ཀ་ཞབས་ཕྱི་ཞུ་ཡ་གི་ག་རེ་ག་རེ་འབད་བརྩོན་བྱས་ཡོད་ལབ་ཕྱིར་བ། ཏང་གི་ད་དམག་མི་ནང་ལོ་14་བསྡད་བཞག་པ་དེ་ནི་ང་ཚོ་ཅིག་འགན་ཡང་དག་པོ་འཁྱེར་བཞག་པ་ཅིག་ད་ལྟ་བར་དུ་ཅིག་ད་ལ་གང་འཚམ་ཅིག་མི་རྙིང་པ་དེ་ཚོ་གིས་མཐོང་ཆེན་པོ་བརྩི་གི་རེད། ཁོ་པའི་ལས་ཀ་འཇོན་པོ་ཅིག་དང་མཁས་པ་ཅིག་རེད་ལབ་ནས་དེ་བར་དུ་བྱས། དེ་ནི་མར་ཐོན་པ་རེད། མར་ཐོན་ནས་ད་ལ་དྭགས་དེ་སྤྱི་བཏང་ད་ཕྱིས་སུ་ད་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ནས་ཡག་པོ་ཞེ་དྲག་འདུག་མ་གཏོགས་སྔོན་མ་རྒན་གསོ་ཁང་དེ་སྐྱོ་པོ་ཞེ་དྲག་རེད། དེ་ཆ་ལ་དྭགས་སྐྱོ་པོ་འདུག་དེ་གསལ་པོ་རེད། རྒྱུ་མཚན་དེ་འདྲ་ལ་ད་ནི་ངས་ཅིག་ཚོང་ཤུགས་ཆེན་པོ་དེ་འདྲ་རྒྱག་ཡག་གི་གོ་སྐབས་འདུག་འཚལ་བ་ཡིན། དེ་ངས་ཀྱི་བསམ་བློ་ག་རེ་འཁོར་བ་དེ་ངས་ཕལ་ཆེར་པ་ནི་ལམ་ཚད་བཙུགས་ན་མ་འགྲིག་མཁན་མེད་དེ། ཅིག་གིས་ངས་སྒོར་མོ་10000་སོ་ཅིག་བསགས་ཐུབ་ནས་དེ་ཅིག་ནང་སྲིད་དེ་བ་ཅིག་ལ་དངུལ་དེ་བླུགས་ཐུབ་པ་ན་དེ་གི་སྐྱེད་ཀ་དེ་གི་རྒན་གསོ་ཁང་དེ་གི་ལ་ཅིག་ཨོ་མ་ཕུ་རུ་གང་རེད་ད་ད་ག་ནང་བཞིན་གྱི་ཤིང་ཏོག་ཅིག་ཨེ་པལ་རེ་སྤྲད་ཐུབ་ཡ་གི་འབད་བརྩོན་འདུག་བྱས་བཞག་པ་ཅིག་ཡིན་ན་དེ་ངས་འཇོན་ཐུབ་མ་སོང་། ངས་གི་ཅིག་ལས་དང་སྐལ་བ་དབང་ཐང་ཟེར་ཅིག་ད་བོད་པའི་གི་འགྲོ་སྟངས་ནང་འདི་ཡོད་འདི་ཕལ་ཆེར་མེད་པ་འདྲ། དེ་ནི་ད་ད་ལྟ་ལ་དྭགས་ལ་ང་ཚོ་ཅིག་གི་བཛྲ་གུ་རུ་དུང་ཕྱུར་ཅིག་བསགས་ཡོད་རེད། སྔོན་མ་རྩེ་དྲུང་རིན་པོ་ཆེ་བླ་མ་རྩ་ཆེན་པོ་ཞེ་དྲག་རེད། ཁོང་རང་གི་དེ་ལ་གོམ་པ་བརྒྱབ་རེད། ད་དེ་དུས་འགའ་ཤས་ལ་རྒྱུས་ཡོད་འགྲོ། འགའ་ཤས་ལ་རྒྱུས་མེད་འགྲོ། འགའ་ཤས་ཧ་གོ་ཡོད་འགྲོ་མེད་འགྲོ། རྩེ་དྲུང་རིན་པོ་ཆེ་ལ་བཅར་ནས་དེ་ལ་མ་ཎི་དུང་ཕྱུར་ཅིག་བསགས་ཡ་གི་ཅིག་བཛྲ་གུ་རུ་དུང་ཕྱུར་བསགས་ཡ་གི་འདོད་པ་ཆེན་པོ་ཞེ་དྲག་འདུག་ད་དེ་ངས་བདེན་པ་ག་རེ་ཅིག་བཤད་དགོས་ཟེར་ན། བླ་མ་བླ་ཆེན་དེ་འདྲས་ཅིག་ལ་བཅར་བཞག་པ་དེ་ངས་བཅར་མེད་པ་ལ་བཅར་ཡོད་དེ་བཤད་མེད་པ་ལ་བཤད་ཡོད་ཟེར་ན། ང་ཚེ་འདི་ལ་འགྲོ་ན་ཚེ་ཕྱི་མ་ལ་འགྲོ་གི་མ་རེད་བ། དེ་མང་གི་ཁས་ལེན་དགོས་ཀྱི་རེད། བཅར་ནས་དེ་ལ་བཛྲ་གུ་རུ་གི་དུང་ཕྱུར་བསགས་འདོད་བྱེད་ཀྱི་འདུག་མི་མང་དེ་ཚོ་དེ་ལ་ཅིག་དངུལ་རྩ་འདྲ་ཅིག་ག་ཚོད་དགོས་ཀྱི་ན། ང་རང་ལ་ཁྲལ་ཕྲན་བུ་ཡོད། སྐབས་དེ་ང་དམག་མི་ཐོན་ནས་སྒོར་མོ་སྟོང་ཕྲག་30་སོ་གྲངས་ཅིག་ང་ལ་ད་ཡང་ཅིག་གི་དེ་འདྲས་ཅིག་ཨེ་རི་ཡལ་པེ་སོང་ཅིག་སླེབས་བསྡད་ཤག་དེ་ངས་ཕུལ་གི་ཡིན། ང་ལ་སྟོང་ཕྲག་30་སོ་གྲངས་ཅིག་དེ་ཡ་ང་ལ་དམག་སྒར་ནས་འབྱོར་སོང་། དེ་ཁྱེར་ནས་དེ་ཕུལ་གི་ཡིན། དེ་ནི་ང་ལ་རོགས་པ་དེ་འདྲས་ཅིག་ལ་དྭགས་ནང་ལ་ཅིག་དཔལ་འབྱོར་ཡག་པོ་ཡོད་དེ་ངས་མང་པོ་ཡོད། ཁོ་ཚོ་རྩ་ནས་དངུལ་བསྐུར་ན་དངུལ་དེ་བསྡུ་རུབ་བྱས་ནས་ང་ཚོ་ཕུལ་གི་ཡིན། དེ་ཐུགས་རྗེ་གཟིགས་ཟེར་གྱི་ང་འདུག་བཅར་བཞག་པ་ཅིག་ད་དེ། བཛྲ་གུ་རུ་དུང་ཕྱུར་དེ་སྤྱི་བཏང་གི་དེ་ཁོང་རང་གི་དགོངས་གཞི་ཡོད་ཀྱི་རེད། མི་གཞན་པ་གི་སྐད་རིན་པོ་ཆེ་ལ་བཅར་མཁན་དང་དེ་འདྲས་བྱུང་ཡོད་ཀྱི་རེད་དེ། ང་རང་གིས་དེ་འདྲས་ཅིག་བཅར་བཞག་པ་ཅིག་ད་དེ་ད་ལྟ་བར་དུ་མ་བཛྲ་གུ་རུ་དུང་ཕྱུར་དེ་འགྲོ་བསྡད་གོ། ད་དེ་ཤི་ལོང་ལ་ཅིག་སྤྱི་ཁང་རྒྱག་གིན་ལ་ནས་ས་ཆ་ཉོས་ནས་སྒོར་མོ་ལོ་18་འགྲོ་བཞག་ལོ་18་འགྲོ་ནས་དེ་དེབ་སྐྱེལ་བྱེད་མ་ཐུབ་ནས་ལྷག་བསྡད་བཞག་དེ་མཐའ་མ་དེ་དོན་དག་ག་རེ་ཡིན་མིན་ལ་མ་ལྟོས་པ་གི་ངེད་ཀྱི་སྒོར་མོ་འབུམ་གཅིག་དང་སྟོང་ཕྲག་20་30་ཅིག་ཡར་འགྲོ་སོང་བཏང་ནས་ང་རང་སྒེར་གྱིས་བཏང་ནས་དེ་དེབ་སྐྱེལ་བྱས། བྱས་ནས་ད་དུང་མི་དེ་ཚོ་གིས་དེ་ཡང་ཆད་ལ་མ་བྱས། དེ་བྱེད་རྒྱུ་མེད་པ་གི་ཅ་ལག་ཅིག་བཀྲ་ཤིས་སྟོབས་རྒྱལ་ག་འདྲས་ཟིན་བྱས་ཟ་ཧ་ལས་ལས་བྱས། མཐའ་མ་དེ་དེ་ཏག་ཏག་ཆགས་བསྡད་པ་ཅིག་རེད། ད་ད་དུང་ཡིན་ནའི་དེ་གི་ ཁང་པ་རྒྱབ་ཐུབ་ཡོད་རེད་ཟེར་ན་ཡང་ཡོད་མ་རེད། ད་ལྟ་ཡང་ང་ཚོ་སྤྱི་ཁང་རྒྱབ་ཐུབ་ཡོད་ཟེར་ན་ཡོད་མ་རེད། དེ་ཡང་གསལ་པོ་རེད། ད་དེ་ལ་འབད་བརྩོན་བྱས་ན་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་རེད། དེ་ནི་ང་ནི་ཅིག་ཕྱི་ལོགས་ཤ་སྟག་གནས་བསྡད་པ་ཅིག་རེད། དེ་ནི་ཅིག་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་དེ་ད་ཅིག་ཉུང་ཉུང་ཡིན་པ་ད་དེ་འདྲས་ཞུ་འདུག་དེ་འདྲས་ཀྱི་རྒྱུ་མཚན་ད་ནི་ཏག་ཏག་ད་ལྟ་བསྡད་ཐུབ་མེད་རེད། གང་ཅི་དེབ་སྐྱེལ་དེ་ངས་བྱས་བཞག་པ་ཅིག་སྤྱི་ཚོགས་ནང་འདི་བྱེད་ཡ་བྱུང་། དེ་ནི་ང་ཚོ་ཤི་ལོང་ལ་ཕ་གི་ལ་དེབ་སྐྱེལ་བྱས་ཡོད་རེད། ཨེ་སོ་སི་ཨེ་ཤན་ང་ཚོ་ཚོང་རིག་སྡེ་ཚན་གྱི་དེ་གཙོ་བོ་རེད་ཟེར་བྱས་པ་རེད། བྱས་ནས་ལོ་གཅིག་གཉིས་ཅིག་རི་ནིའུ་བྱས་ཤག་དེ་རྗེས་རི་ནིའུ་བྱས་མི་འདུག་ད་ང་ཚོ་ལོ་བདུན་བརྒྱད་ཅིག་རྗེས་ལུས་ཐེབས་བསྡད་པ་བྱས་ཤག་དེ་རྩིས་ཁྲ་དེ་ཚོ་ལ་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་ཐུབ་མི་འདུག་ང་ཚོ་དེ་ནི་ང་ཚོ་མི་འགའ་ཤས་ཀྱང་ཡང་བསྐྱར་དེ་ཀ་མི་ཊི་ཞིག་བདམས་པ་རེད། དེ་ནང་ལ་ང་གཅིག་ཡོད། གང་ཅི་ང་ལས་ནས་ངའི་རྩིས་ཁྲ་དང་དེ་ཚང་མ་ཧྲ་ཐག་ཐག་བཟོ་ཆོག་རྒྱ་གར་ཧ་ལས་དགོས་ཅིག་བཟོ་ཆོག་དེ་ངས་ཞབས་ཕྱི་ཞུ་བཞག་པ་ཅིག་ཡིན་ལབ་ཡ་ཅིག་རེད། དེ་ནས་གཅིག་གི་སྤྱི་ཡོངས་ཀྱི་ཆ་ནས་ག་དུས་ཡིན་ན་གཅིག་རྒྱ་མཚོ་མཆོད་རྟེན་གྱི་ལས་འགུལ་རེད། དེ་ཚོ་ང་ལ་གཅིག་དཔལ་འབྱོར་མེད་པའི་སྐབས་སུ་ཚོང་སྡུག་པའི་སྐབས་སུ་ལ་འབུམ་འགའ་ཤས་འགྲོ་སོང་བཏང་ནས་ད་གཞིས་ཆགས་དུ་བ་སྐོར་ར་རྒྱག་ནས་འགྲེལ་བཤད་རྒྱག་ནས་གསལ་བཤད་བྱས་ནས་ད་མི་གཅིག་ལ་མ་གཞི་བཤད་ས་བྱེད་ས་རག་གི་མེད་པ་ན་ཇ་ཞིག་བླུགས་ནས་ངས་འདི་འགྲེལ་བཤད་རྒྱག་གི་ཡོད། ང་ཚོ་འདི་འདྲ་བྱེད་དགོས་འདུག་ད་བྱེད་དགོས་འདུག་ཟེར་ནས་དེ་འདྲ་བྱེད་བསྡད་པ་ཅིག་ཡིན། དྲི་བ་གཉིས་པ་དེ་ཨོ་སི་ཁྲུ་ལི་ཡ་ནས་རེད། ཨོ་གླིང་ནས། བཀྲ་ཤིས་བདེ་ལེགས། སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ནི་ང་ཨོ་སི་ཁྲུ་ལི་ཡ་ནས་ཡིན། ངའི་དྲི་བ་དེ་ད་ལྟ་ཁྱེད་རང་སྲིད་སྐྱོང་འོས་མི་ཐེངས་གཉིས་པ་རེད་བ། ཐེངས་དང་པོ་ལངས་ཡོང་ནས་སྐབས་སུ་ནི་ད་ཁྱེད་རང་རང་གི་ཅིག་ཁྱོ་ག་གང་མང་འདྲ་བོ་ཅིག་ཁུར་ཡིན་ནི་དེ་འདྲའི་ཅིག་གི་སྒང་ནས་ལངས་ཡོད་རེད། དེའི་རྒྱུ་མཚན་གི་ད་སྤྱི་ཚོགས་ནང་ལོགས་དེའི་གི་ཤུགས་རྐྱེན་འདྲ་འདྲ་བོ་ད་ཁྱེད་རང་ཅིག་ཁྱོ་ག་ཞེ་དྲག་བ་ལ་ཞེན་ཁོག་ཤུགས་ཆེན་པོ་ཅན་ནས་ཁྱོ་ག་གི་ཞེན་ཁོག་ཤུགས་ཆེན་པོ་ཡོད་མཁན་གི་མི་སྣ་ཅིག་ཡིན་པ་གི་འོ་དུ་ཟིག་གི་ལྟ་ཚུལ་འདྲ་འདྲ་བོ་ཡོད་རེད། དེ་ཅིག་དུ་ད་ང་ཚོ་སྲིད་སྐྱོང་འོས་མི་ཟིག་ཡིན་ན་ཁྱོ་ག་གི་ཞེན་ཁོག་ཡོད་མི་ཉན་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས་ཙམ་པ་ནི་གི་ཁྱེད་རང་གི་ད་ཅིག་སོ་སོ་ཁྱོ་ག་ཞེ་དྲག་བ་ལ་ཞེན་ཁོག་བྱེད་མཁན་ཟིག་ཡིན་དང་མིན། གལ་སྲིད་ཁྱེད་རང་གི་མིན་ལབ་གི་ཡོད་ན་ནི་ཁྱེད་རང་ག་འདྲས་ཅིག་བྱས་ན་ཁྱེད་རང་གི་ཅིག་ཡང་དག་པའི་སྒྲུབ་བྱེད་ཅིག་ཁྱེད་རང་ཁྱོ་ག་ཞེ་དྲག་བ་ལ་ཞེན་ཁོག་མེད་མཁན་གི་མི་ཅིག་སྒྲུབ་བྱེད་འདྲ་འདྲ་བོ་ག་རེ་ཅིག་བཀོད་རྒྱུ་ཡོད་ན་དེ་ཅིག་གསུངས་དང་། ད་དེ་ཁྱེད་རང་ཁྱོ་ག་གི་ཞེན་ཁོག་ཆེན་པོ་ཡིན་ཟེར་ནས་དེ་སྔོན་མ་ངེད་ཀྱི་ཅིག་གི་དབུས་གཙང་མི་འབོར་ཆེན་པོ་འདི་ནང་ནས་ཅིག་སྲིད་སྐྱོང་ལངས་ཉན་མེད་པའི་གི་རྒྱུ་མཚན་ལ་ད་ནི་ད་ཅིག་དབུས་གཙང་གི་རྟེན་འབྲེལ་མ་བཅུག་ཆེད་དུ་ལངས་ཡིན་ལབ་ཤག་ཧ་ཅོ་རེད། ཕལ་ཆེར་འདི་ལ་གཞི་བཞག་ནས་ཁོ་ལབ་དགོས་ཀྱི་རེད། དེ་སྤྱི་བཏང་གི་ཅིག་མཚམས་གད་མོ་ཤོར་དགོས་ཡ་དེ་འདྲའི་ཡོང་དེ་འོ་དེ་འདྲའི་རྩལ་དུ་ཅིག་ཆོབ་ཅིག་དང་མཉམ་པོ་ལ་ངས་བཤད་བཞག་པ་ཅིག་མ་གཏོགས་ང་ལ་ཞེན་ཁོག་དེ་འདྲའི་ཁྱོན་ནས་མེད། དང་པོ་དེ་ལ། གཉིས་པ་དེ་ལ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བཞག་མཁན་དེ་ཞེན་ཁོག་དགོས་ཀྱི་མ་རེད། ང་ལ་ཡང་མེད་ཞུ་ཡ་ཅིག་ད་དེ་གི་དཔང་རྟགས་དེ་ག་འདྲས་བསྟན་དགོས་ཀྱི་རེད་ཟེར་ན། དཔང་རྟགས་དེ་ག་འདྲས་བསྟན་དགོས་ཀྱི་རེད་ལབ་ན། ད་ལྟ་བར་དུ་ངས་ཀྱི་ཅིག་ཕལ་ཆེར་ང་ཚོ་དབུས་གཙང་ལབ་ཡ་དེ་དེ་ཉིན་མོ་དེ་ངས་དེ་འདྲས་ཅིག་ལབ་ཡོད་མ་གཏོགས་བར་དུ་ངས་ད་ལྟ་ང་ཚོ་དང་ཁོ་ཚོ་མདོ་སྟོད་དང་མདོ་སྨད་ཀྱི་སྐད་ཆ་གང་བཤད་མ་མྱོང་བ་ཅིག་ད་ད་ག་ནང་བཞིན་གྱི་ཅིག་མདོ་སྟོད་ཀྱི་ཚོགས་གཙོ་རེད། མདོ་སྨད་ཀྱི་ཚོགས་གཙོ་རེད། དེ་ཚོ་ང་ཚོ་འཆམ་པོ་ཞེ་དྲག་ཡོད། རྒྱུ་མཚན་དེ་ལ་བལྟས་ནས་ད་ང་ཚོ་ཅིག་འཐེན་འཁྱེར་མེད་པའི་ངོ་བོ་ད་ནི་འཆམ་པོ་ཞེ་དྲག་ཡོད། འཐེན་འཁྱེར་ཡོད་ངེས་ན་དེ་ཅིག་ཅིག་ང་ཚོ་སྐྱེས་པ་ཡོང་བསྡད་ཀྱི་འདུག་ཨ། འོ་དེ་འདྲས་ཡིན། དྲི་བ་གཞན་པ་དེ་ད་ལྟ་ལ་དྭགས་ནས་རེད་ཤག་ནི་ལ་དྭགས་ཀྱི་དྲི་བ་དེ་ལ་གསན་བྱས་ནས་བཀའ་ལན་ཅིག་གནང་རོགས། དྲི་བ་གཉིས་པ་དེ་ཨ་ནི་ད་ཅིག་གནད་འགག་ཆགས་འདུག་དྲི་བ་གཉིས་པ་དེ་ག་རེ་ཡིན་ཞུ་བ་ན། ད་དེ་སྔ་ཁྱེད་རང་གི་གཏམ་བཤད་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ལ་ཨ་ནི་འཐུས་ཤོར་མང་ཤོས་དེ་ཨ་ནི་ལོ་20། མཁས་དབང་ཟམ་གདོང་རིན་པོ་ཆེའི་ལོ་10་དང་ཨ་ནི་མཁས་དབང་བློ་བཟང་སེང་གེའི་ལོ་10་ནང་ལོགས་ལ་ལོ་20་ནང་ལ་འཐུས་ཤོར་ཆེ་ཤོས་སོང་འགྲོ་ཤག་ཟེར་ཅིག་གསུངས་སོང་། ད་དེ་གཉིས་སྐད་ཆ་དེ་ཚབ་ཁ་ལ་བར་ད་ལྗིད་ཁོག་ཚ་བོ་རུ་མཐོང་སོང་། གང་ཡིན་ཞུ་བ་ན་ནི་ད་ང་ཚོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཞལ་དྲོན་མོ་ནས་ད་ངེད་ཀྱི་ཡིད་ཆེས་ས་ངེད་ཀྱི་ཨ་ནི་འདོད་པ་ཧ་གོ་མཁན་དེ་ཨ་ནི་མི་གཉིས་མ་ཞིག་མེད་དེ་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དང་ཨ་ནི་མཁས་དབང་བློ་བཟང་སེང་གེ་ཡིན་ལ་ཁོང་ཞལ་དྲོན་མོ་ནས་གསུངས་ཡོད་རེད། ཨ་ནི་ཁོང་གིས་དེ་འདྲའི་ཡིད་ཆེས་ས་ཅིག་ལ་ཨ་ནི་ཁྱེད་རང་གིས་འཐུས་ཤོར་མང་ཤོས་བཏང་འདུག་ལབ་དུས་ཙམ་པ་ལ། ད་ལྟའི་སྐད་ཆ་འདི་ཨ་ནི་རྒྱ་མི་ལ་གོ་ཡ་གི་ལས་ཀ་དེ་མ་རེད་འདུག་བས། འདི་དྲག་ཁ་ཉན་ཐུབ་ཀྱི་ལས་ཀ་ཞིག་འདུག་ཁྱེད་རང་འདི་འདྲ་གསུང་བ་ན། ཨ་ནི་སྲིད་སྐྱོང་ལ་རྒྱབ་སྐྱོར་རག་ཡ་གཅིག་གཉིས་རག་ན་འདི་ཁག་པོ་རེད་བསམ་གྱི་འདུག་དེ་འདུག་ཙམ་པར་ཨ་ནི་ཁྱེད་རང་འདི་གསུང་དགོས་དོན་འདི་དོན་དག་འདི་ཨ་ནི་ག་འདྲ་ཕྱིན་བྱུང་སོང་། དེ་འདྲས་ཨ་ནི་དྲི་བ་གཉིས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཡིད་ཆེས་ཆེ་ཤོས་བྱེད་ས་མི་ཡིན་འདུག་ཟེར་ནས་གསུངས་སོང་ལབ་དགོས་རེད། དེ་ང་སྲིད་སྐྱོང་འཁོར་བ་ན་སྐྱབས་མགོན་རིན་པོ་ཆེ་གསུང་གི་རེད། མི་མང་གིས་བདམས་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་དབང་མ་གནང་བཞག་པའི་དབང་དུ་བཏང་ནས་དེ་ཁོ་རང་བཞིན་ཅིག་རེད། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་ག་རེ་གནང་སོང་དེ་ཕྱོགས་གཅིག་ནས་ང་ཚོ་གིས་དེ་ཚིག་དེ་བེད་སྤྱོད་བྱེད་དགོས་པའི་ཚིག་གཅིག་ནས་བེད་སྤྱོད་དེ་བྱེད་མ་དགོས་བྱས་རེད་བ། ད་ང་བོད་པ་ཡིན་པའི་ཆ་ནས་ང་རང་ཚང་མ་གིས་བོད་པའི་གི་འགན་འཁྱེར་ནས་མི་སྒེར་སོ་སོ་གིས་ལྟ་བས་ན། ད་ཟམ་གདོང་རིན་པོ་ཆེ་གིས་གཞིས་ཆགས་སྲ་བརྟན་དང་མི་འབོར་ཡར་རྒྱས་དཔལ་འབྱོར་ཡར་རྒྱས་ག་རེ་གནང་སོང་ལབ་པ་ན་ཅི་གང་སྟོན་རྒྱུ་མེད་བསྡད་པ་ཅན་དེ་ཡང་གསལ་པོ་རེད། ད་ངས་འདུམ་བདེ་བོ་བྱས་ནས་ཞུ་དགོས་ད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་གཅིག་སྒྲིལ་དང་ད་ག་ནང་བཞིན་གྱི་གཅིག་བོད་རང་བཙན་བོད་དོན་བདེན་མཐའ་གསལ་ཡས་སྒང་ལ་ག་རེ་བྱས་སོང་ཟེར་གལ་ཀུན་ཅིག་བྱེད་མ་ཐུབ་བསྡད་པ་ཅིག་རེད། དེ་དང་མཉམ་པོ་ལ་ད་ཅིག་ང་ཚོ་བོད་སྤྱི་པའི་རྩ་དོན་དང་ད་ག་ནང་བཞིན་བོད་སྤྱི་པའི་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ཅིག་ལྡི་ལི་ལ་ང་ཚོ་ལས་འགུལ་བྱེད་དགོས་ཀྱི་འདུག་གཞིས་ཆགས་ཅིག་ནས་མི་20་20་འགྲོ་དགོས་འདུག་ཟེར་ན། ང་ཚོ་ཅིག་འཚང་ཁ་ཤིག་ཤིག་ཅིག་དང་བླངས་དོན་ནི་རྒྱུག་མཁན་ཡོད་པ་ཡོད་མ་རེད། རྒྱན་རྒྱབ་ནས་འགྲོ་གི་ཡོད། དེ་གསལ་པོ་རེད་བ། རྒྱུ་མཚན་དེ་གས་དེ་ང་ཚོ་མི་མང་ལ་ཆབ་སྲིད་གོ་རྟོགས་སྤེལ་མ་ཐུབ་པ་དང་མི་མང་གིས་ད་ཅིག་དེ་ལ་རྒྱུ་མཚན་མེད་པ་ཅིག་མཐོང་ནས་མ་འགྲོ་བསྡད་པ་ཅིག་རེད། ད་དེ་ངས་འདུམ་བདེ་བོ་ཞིག་ནང་ཞུས་བཞག་གི་ཡོད། ཁོ་རང་ཡིན་ན་ད་ཕལ་ཆེར་བསམ་སྟངས་ནས་ཅིག་མིག་བཙུམ་ནས་བསམ་བློ་བཏང་བ་ན། ཕལ་ཆེར་འཐུས་ཤོར་ཆེན་པོ་ཅིག་མཐོང་གི་ཡོད་སྲིད་ཀྱི་རེད། ད་འདི་མེད་པ་ཅིག་ཁོ་རང་གི་སྣང་བ་ཡང་ནས་ཅིག་དབྱིན་ཇི་སྐད་དེ་དང་དེ་ནས་སཾ་སྐྲྀཏ་དེ་འདྲ་ཅིག་མགོ་འཁོར་དགོས་ན་ནི་ཡང་གོ་ཆོད་དགོས་རེད་བ། དེ་འདྲ་ཅིག་རེད། དྲི་བ་གཞན་པ་དེ་ད་ལྟ་བྱང་ཨ་རི་ནས་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བསྡད་ས་བྱང་ཨ་རི་ད་ལྟ་ས་གནས་ནིའུ་ཡོག་ལ་བསྡད་ཀྱི་ཡོད། ཨ་ནི་ངའི་མིང་ལ་འཇིགས་མེད་ལབ་ཀྱི་ཡོད་རེད་བ། ཨ་ནི་སྐུ་ངོ་བཀྲ་ཤིས་སྟོབས་རྒྱལ་ལགས་དྲི་བ་གཅིག་བཏང་སྙིང་འདོད་པ་བྱུང་སོང་ཟེར་བ། ད་གལ་སྲིད་ཁྱེད་རང་སྲིད་སྐྱོང་ལ་འོས་ཤོག་ཐོབ་པ་ཡིན་ན་ད་སྲིད་སྐྱོང་གི་ལས་དོན་གལ་ཆེན་པོ་དཔེ་མང་པོ་ཡོད་རེད། དེའི་ནང་ནས་གནད་འགག་ཆེ་ཤོས་གལ་ཆེ་ཤོས་ག་བ་ལ་ངོས་འཛིན་གནང་གི་ཡོད་ཟེར་བ། འོ་དེ་ངའི་དྲི་བ་གཅིག་ཡིན། ང་སྲིད་སྐྱོང་ཆགས་དགོས་ཡ་དེ་ང་དང་ང་ཚོ་གི་གཞུང་ཟེར་ན་འདྲ། ང་དང་ང་ཚོ་གི་སྒྲིག་འཛུགས་ཟེར་ན་འདི་དགོས་ཀྱི་རེད་ལབ། དེ་ག་འདྲས་ཟེར་དགོས་ཀྱི་རེད་ལབ་ན། ད་ང་ཚོ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་མང་པོ་ལ་གཅིག་སྒྲིལ་ག་འདྲ་ཅིག་ལབ་ཀྱི་རེད། དེ་འཚོལ་ག་འགྲོ་ན། ང་ཚོ་གི་མཉམ་རུབ་ཀྱི་འགན་ཞིག་འཁྱེར་བ་ན་དེ་གི་གྲུབ་འབྲས་དེ་གཅིག་སྒྲིལ་རེད་དེ་ཤག་དེ་ང་ལུག་རྫི་ཡར་མདུན་ལ་ཐོན་ནས་སྲིད་སྐྱོང་ལ་འོས་མི་ལ་ཐོན། ད་ག་ནང་བཞིན་རྣམ་པ་ཚོ་དང་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཀློག་མ་མྱོང་ཡིན་ད། ཕལ་ཆེར་འགྲོ་མ་མྱོང་ཡིན་ད། བརྒྱ་ཆ་99་དེ་ཡོད་མ་རེད། རྒྱུ་མཚན་དེ་འདྲའི་ད་ནི་རྣམ་པ་ཚོ་གི་འགན་འཁྱེར་བའི་ཐོག་ནས་འོས་དེ་ང་བླུགས། བླུགས་པ་ཡིན་ན། ང་ཚོ་ག་རེ་ཆགས་ཀྱི་ཟེར་ན་ང་དང་ང་ཚོ་གི་གཞུང་ཆགས། ང་དང་ང་ཚོ་གི་གཞུང་འཁྱེར་ན་ཆགས་འོང་ཉིན་མོ་དེ། ང་ཚོ་གཅིག་སྒྲིལ་གྱི་ནུས་པ་ཐོན་གྱི་རེད། ང་དང་ང་ཚོ་ལ་རེད་བ། ད་འདི་ངའི་འབད་བརྩོན་འདི་རེད། ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཆགས་པའི་ཉིན་མོ། ང་ཚོ་གཅིག་སྒྲིལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་སྒྲིལ་རེད་ཡོད་ཚད་དེ། ཧྥ་རན་སི་ནས་ད་ལྟ་བོད་ཀྱི་སྐད་དང་ཡི་གེའི་སྐོར་ལ་ནི་བཀའ་འདྲི་ཅིག་ཞུས་ཤག་ཨོ་སྐུ་ངོ་བཀྲ་ཤིས་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི་ངའི་མིང་ལ་ཁ་སྒང་བསམ་གཏན་རྒྱ་མཚོ་ཟེར་གི་ཡོད། ང་ད་ལྟ་འདུག་ས་ཧྥ་རན་སི་ཡིན། དེ་ནས་ང་སྐུ་ངོ་ལ་དྲི་བ་ཅིག་ཞུ་བ་དེ་ག་རེ་ཡིན་ཟེར་ན། ང་ཚོ་མི་རིགས་གཅིག་ལ་མཚོན་པ་ཡིན་པ་ན་སྐད་དང་ཡི་གེ་དེ་མི་རིགས་ཀྱི་སྲོག་རྩ་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ངས་ནམ་རྒྱུན་ནས་བསམ་བློ་ག་འདྲ་ཞིག་བཏང་བ་ཡིན་པ་ན། སྐད་དང་ཡི་གེ་མེད་པ་གི་མི་རིགས་ཤིག་ལ་མཚོན་པ་ཡིན་ན། རང་ཉིད་ལ་རྒྱལ་ཁབ་ཡོད་པ་ཡིན་ན་རྒྱལ་ཁབ་དེ་རང་ཉིད་ཀྱི་དུར་ས་ཡིན། རང་ཉིད་ཤི་ས་ཡིན་ཟེར་ནས་དེ་ནས་འདོད་ཀྱི་ཡོད། སྐད་དང་ཡི་གེ་ཡོད་པ་གི་མི་རིགས་ཅིག་ལ་མཚོན་པ་ཡིན་ན། ཨ་ནི་རང་གི་རྒྱལ་ཁབ་དེ་རང་ཉིད་འདུག་ས་དེ་རང་ཉིད་གསོན་ས་དང་རང་ཉིད་སྐྱེ་ས་ཡིན། འཚར་ས་ཡིན། འཚར་ལོངས་བྱུང་ས་ཡིན་ཟེར་ནས་དེ་འདྲའི་གི་བསམ་བློ་གཏོང་གི་ཡོད། དེ་འདྲའི་གི་ནི་ངས་སྐད་དང་ཡི་གེ་ཟེར་བ་དེ་ནམ་རྒྱུན་ནས་ང་རང་གི་ཚིག་ཟིན་འཛིན་གི་ཡོད། རྒྱ་གར་ནས་ཡིན་ན་ང་ལོ་7་ཅིག་ལ་དགེ་རྒན་བྱས་པ་རེད། ད་ལྟ་ཡིན་ན་ཧྥ་རན་སི་ལ་2006་གི་ལོ་ལ་སླེབས་བྱས་ནས་2007་ནས་བཟུང་སྟེ་ད་ལྟ་བར་དུ་གཟའ་ཉི་མ་གི་ཨ་ནི་དཔལ་ཡོན་སློབ་གྲྭ་ཟེར་བ་དེ་བོད་རིགས་ཚོགས་པ་གིས་རྩ་འཛུགས་བྱས་པ་གི་ཨ་ནི་སློབ་གྲྭ་དེ་གི་ནང་ལ་དགེ་རྒན་བྱས་དང་བྱེད་བཞིན་པ་ཡིན། དེ་འདྲའི་སྒང་ལ་སྐུ་ངོ་ལགས་ཀྱིས་ཨ་ནི་མ་འོངས་པ་སྐད་དང་ཡི་གེ་ཟེར་བ་དེ་ལ་རིན་ཐང་ག་འདྲ་ཅིག་སྤྲད་དགོས་ཡོད། སྐད་དང་ཡི་གེ་ཟེར་བ་དེ་ག་འདྲ་ཟེར་ནས་ཨ་ནི་དར་སྤེལ་གཏོང་ཡག་གི་འཆར་གཞི་ཡོད། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པ་གི་གཞོན་སྐྱེས་རྣམ་པ་ཚོ་ལ་བོད་དང་ཡི་གེ་ཟེར་བ་དེ་ག་འདྲ་ཟེར་ནས་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་དང་། ཨ་ནི་ལུང་པ་སོ་སོ་ནས་རྒྱལ་ཁབ་སོ་སོ་ནས་སྐད་དང་ཡི་གེ་འདི་ཁྲིད་པ་གི་སློབ་གྲྭ་དེ་འདྲའི་ཡོད་པ་དེ་ཚོ་ལ་སྐུ་ངོ་ལགས་ཀྱིས་རྒྱབ་སྐྱོར་དང་ཨ་ནི་སློབ་སྟོན་ག་འདྲ་བྱས་ནས་གནང་ཡིན་པ་དེ་འཆར་གཞི་ག་རེ་བྱས་ནས་བསྒྲིགས་ཡོད། འོ་དེ་ཡིན། ངའི་དྲི་བ་ཚར་སོང་། སྐུ་ངོ་ལགས་ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོ་སྐད་དེ་ཡི་གེ་དེ་མེད་ན་མིའི་ངོ་བོ་དེ་སྐད་དེ་ཡི་གེ་རེད་བ། ད་ང་བོད་པ་ཡིན་པའི་ཆ་ནས་བོད་སྐད་ཅིག་རྒྱབ་པ་ན་བོད་པ་ཡིན་པའི་ཁས་ལེན་ཐུབ་ཀྱི་རེད་བ། ད་ཁོ་བོད་པ་རེད་ཤག་བོད་སྐད་རྒྱག་གི་འདུག་ཟེར་ཅིག་ང་ད་ཤ་དང་ཁྲག་དང་རུས་པ་དང་ཚང་མ་མི་ཚང་མ་གཅིག་རེད་བ། འཛམ་བུ་གླིང་མི་ཚང་མ། ང་ལ་སྐད་དེ་ཡི་གེ་གི་ངོ་བོ་ཅིག་བསྟན་མེད་པ་ཡིན་ན་བོད་པ་ཡིན་པའི་གི། ཁོ་བོད་པ་རེད་ལབ་མ་ཐུབ་པ་ཅིག་ཡོང་སྲིད་པ་རེད་བ། དེ་བྱས་ནས་ད་ང་ཚོ་ཁ་སང་ངས་ལབ་བསྡད་ཡ་དེ། 5་དང་50་གཞི་བཞག་པའི་ཐོག་ནས། International Standard གི་སློབ་གྲྭ་བཙུགས་ནས། དེ་ནས་རྒྱ་གར་དེ་ངན་དེ་ཡིན་དེ། ཕྱི་རྒྱལ་དེ་ངན་གྱི་སྤུ་གུ་དེ་གས་བཏང་ལོ་ཡ་དང་བཏང་ཐུབ་ཡ་གི་གོ་སྐབས་བཟོས་ནས། དེ་ནས་ང་ཚོ་ལོ་གཅིག་གི་འཛིན་གྲྭ་བརྒྱད་པ་དགུ་པ་བཅུ་པ་བར་དེ་བ་ནི་ང་ཚོ་སྐད་དེ་ཡི་གེ་ཆོས་དེ་རིག་གཞུང་བདག་པོ་རྒྱག་ཐུབ་ཀྱི་རེད། དེ་ནས་མི་རིགས་དེ་བདག་པོ་རྒྱག་ཐུབ་ཀྱི་རེད། ང་ཚོ་དེའི་རྒྱུ་མཚན་སྒང་ལ་ང་ཚོ་བཤད་ཚར་བ་ཕྱིན་པ་དེ་གཅིག་བྱས། དེ་ཁོ་རང་ད་ལྟ་སེམས་ཤུགས་ཆེན་པོ་ཅིག་དང་མི་ཡག་པོ་ཅིག་ཡིན་ས་རེད། དེ་ནས་ད་དུང་འགན་ད་ག་རང་འཁྱེར་རོགས་གྱིས་ཅེས་བཞིན་པ་ཡིན་ས་རེད། ཡག་པོ་ཞེ་དྲག་རེད། རྒྱ་གར་ལྷོ་ཕྱོགས་ནས་དྲི་བ་ཞིག་འདུག་ནི་དེ་བཏང་ཆོག་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་མཐུ་སྟོབས་ཟེར། དེ་རིང་ང་གི་དྲི་བ་གཙོ་བོ་དེ་མི་རིགས་རིང་ལུགས་ཀྱི་ལྟ་བའི་སློབ་གསོ་ཐོག་ཏུ་ཆགས་བསྡད་ཡོད། དེ་ཡང་མི་རིགས་རིང་ལུགས་ཀྱི་ལྟ་བའི་སློབ་གསོ་དེ་ཨ་ནི་མི་རིགས་ཤིག་དང་རྒྱལ་ཁབ་གཅིག་གི་ཆབ་སྲིད་དང་དཔལ་འབྱོར་རིག་གནས་གང་ཅིའི་ཐོག་ནས་ཡར་རྒྱས་པ་ཡིན་ན་ཆེས་མེད་དུ་མི་རུང་བ་ཅིག་འཚོ་གནས་དང་འཕེལ་རྒྱས་སྔོན་ཐོན་སོགས་ཡོང་ཡ་ལ་སྒྲོམ་གཞི་ལྟ་བུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་ང་ཚོ་སྤྱི་ཚོགས་ནང་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ཆ་མཚོན་ཡིན་ན་ཅིག་མི་རིགས་རིང་ལུགས་ཀྱི་ལྟ་བའི་སློབ་གསོ་དང་འདུ་ཤེས་ཟེར་ཡ་ཡོད་མཁན་དེ་ཧ་ཅང་ཉུང་ཉུང་དང་ཚད་དམའ་བོ། ཨ་ནི་ཞན་ཆ་ཞེ་པོ་ཡིན་བསྡད་པ་ཅིག་ནམ་རྒྱུན་ང་རང་གི་དངོས་ཡོད་བདེན་འཚོལ་གྱི་ཐོག་ནས་དེ་འདྲའི་ཚོར་བསྡད་ཀྱི་ཡོད། དམིགས་བསལ་གྱི་ང་ཚོ་བོད་ཀྱི་མི་རབས་གསར་པ་ཡང་ན་གཞོན་སྐྱེས་ཚོ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་གི་མི་རིགས་རིང་ལུགས་ཀྱི་ལྟ་བའི་སློབ་གསོ་དེ་སྐྱོ་བོ་ཆགས་དགོས་ཚད་དམའ་བོ་ཆགས་དགོས་རྒྱུ་མཚན་གཙོ་བོ་གང་འདྲ་ཅིག་ཡིན་མིན་དང་། ཨ་ནི་ད་དེ་ཉིད་དེ་མ་འོངས་པ་ལ་ཅིག་སྔར་ལས་ལྷག་ཙམ་གྱི་ཅིག་ཤུགས་ཆེ་རུ་ཅིག་ཡོང་བ་ལ་ཨ་ནི་ཐབས་ལམ་གང་འདྲ་ཅིག་ཡོད་མེད་ཟེར་ཡ་དེ་ཡིན། ཐུགས་རྗེ་ཆེ། དང་པོ་དེ་ལ་ཁོ་རང་གསུང་ཡ་དེ་འདི་རེད་ཤག་འཐུས་ཤོར་ཕྱིན་བསྡད་པ་ཅིག་བྱས། ད་མ་འོངས་པ་ག་འདྲས་ཕྱིན་ཡར་རྒྱས་གཏང་གི་ལབ་དེ་བྱས་རེད་བ། ད་འཐུས་ཤོར་ཕྱིན་བསྡད་པ་ནི་སྤྱི་བཏང་གི་ད་TCV རེད། ད་ནང་བཞིན་གྱི་CST རེད། CST དེ་ཚོ་ལ་ནི་ད་ལྟ་བར་དུ་རྒྱ་གར་གྱི་དགེ་རྒན་ཤ་སྟག་བྱས་ནས་དེ་འདྲས་ཀྱི་ཅིག་འཐུས་ཤོར་ཆེན་པོ་ཕྱིན་པའི་གི་ངོ་བོ་བྱུང་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་བྱུང་བསྡད་པ་ཅིག་རེད། TCV ལ་ནི་ད་ཅིག་གི་སྤྱི་བཏང་གི་དུས་ཚོད་ཅིག་ལ་TCV དེ་ཚོ་ཡག་པོ་ཞེ་དྲག་རེད། ཕྱིས་སུ་ལ་ནི་TCV ལ་ཅིག་སེམས་ཤུགས་དང་ལྷག་བསམ་དང་ཡོད་མཁན་དགེ་རྒན་ད་མང་པོ་ཞེ་དྲག་ཡོད་པ་རེད་དེ། ཡིན་པ་ན་ཅིག་རྒྱུན་རིང་པོ་གནས་མ་ཐུབ་པའི་གི་གནས་སྟངས་ཡོད་རེད། ཁོ་དཔལ་འབྱོར་གྱི་ཅིག་གླ་ཆ་གི་འདང་མ་འདང་གི་རྒྱུ་མཚན་དང་དེ་འདྲའི་གི་འཐུས་ཤོར་ཕྱིན་སྲིད་ཀྱི་རེད། དེ་ནི་ད་ལྟ་ང་ཚོ་གི་སྤྱི་ཡོངས་ཀྱི་ཆ་ནས་ཕ་མའི་གི་ངོས་ནས་ཅིག་གི་སློབ་གསོ་དེ་གི་མ་འདང་བ་ཅིག་བྱུང་ཡོད་རེད། སློབ་གསོ་མ་འདང་བ་དེ་ག་འདྲས་བྱུང་ཡོད་ཟེར་ན། ད་ཅིག་གི་སློབ་སྦྱོང་བྱེད་དགོས་རེད་ད། བྱེད་དགོས་རེད་ད་ལབ་ཡ་ཅིག་མ་གཏོགས་ག་འདྲས་ཟེར་ནས་བྱེད་དགོས་རེད་ལབ་ཡ་དེ་གཙོ་བོ་མ་ཤེས་པ་ཅིག་དེ་བྱས། དེ་ནས་ཅིག་གི་ཨིན་ཇི་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་དུས་དེ་ནས་ང་རང་ཚོ་གི་ཅིག་བོད་སྐད་དང་བོད་ཡིག་དེ་ལ་དེ་ཅིག་མཐོང་ཆུང་འགྲོ། ད་ག་ནང་བཞིན་ཨིན་ཇི་སྐད་རྒྱག་ཤེས་མཁན་བྱུང་ན་དེ་ལ་ཅིག་ཆེ་མཐོང་རེ་བརྩིས་དེ་འདྲའི་གི་ཅིག་ད་འཛམ་བུ་གླིང་གི་འགྲོ་སྟངས་དེ་གཞི་བཞག་པ་དང་དེ་འདྲའི་སྒང་ལ་དེ་བྱུང་བསྡད་པ་ཅིག་རེད། ད་དེ་འདྲའི་ག་རེ་ཡིན་མིན་མ་ཐུབ་པས་ད་ད་ལྟ་བར་འཐུས་ཤོར་ཕྱིན་པ་དེ་འཐུས་ཤོར་རང་རེད། དེ་ལ་ཅིག་ལབ་ས་གང་ཡང་ཡོད་མ་རེད། ད་ཁག་སུ་ལ་སྐྱེལ་གི་རེད། ཡིན་པ་ན་ངས་ཡར་རྒྱས་ག་རེ་གཏང་གི་ལབ་དེ་ཁ་སང་ཅིག་གི་ད་5་དང་50་གཞི་བཞག་པ་ཐོག་ནས་International Standard གི་སློབ་གྲྭ་ཅིག་བཙུགས་པ་ཡིན་ན་དེའི་ནང་ལ་ད་ཅིག་གི་སོ་སོ་གི་རྒྱལ་ཁབ་དང་མི་རིགས་དེ་གཙོ་བོ། དེ་གི་སྐད་དེ་ཡི་གེ་གཙོ་བོ་བྱེད་ཡ་ཆེད་དུ་ད་ཅིག་ཨ་མི་རི་ཀ་ཁེ་ན་ཌ་ཡུ་རོབ་ཚང་མ་གི་སྤུ་གུ་དེ་བཙུད་ལོ་ཡ་དང་བཙུད་དགོས་ཡ་གི་གོ་སྐབས་ཅིག་བཟོ་གི་ཡིན། དེ་ངས་ཞུས་ཡོད་རེད་བ། དེ་བྱས་ནས་དེ་ནི་དེ་འཐུས་ཤོར་མ་ཕྱིན་པ་ཅིག་100%ང་ཚོ་གི་བྱེད་ཡ་གི་འབད་བརྩོན་གཞིར་བཞག་པའི་ཐོག་ནས་ངས་དེ་5་དང་50དེ་གཙོ་བོ་བྱེད་དགོས་ཡ་དེ་རྒྱུ་མཚན་དེར་ཐུག་བསྡད་པ་ཞིག་རེད། དེ་བྱས་ནས་ད་ཅིག་འཐུས་ཤོར་ཕྱིན་བཞག་པ་དེ་ལ་ད་ཞེ་པོ་ཞེ་པོ་སུ་ལ་ཁག་བཀལ་ཐུབ་ཀྱི་མ་རེད་དེ། ད་དེ་ནང་ལ་ང་རང་ཡང་གཅིག་ན་ཚུད་ཡོད་སྲིད་ཀྱི་རེད། ང་རང་ཚོ་མི་མང་ཚང་མ་གི་འགན་ཅིག་སྒང་ལ་ཆགས་ཀྱི་རེད་དེ། ཡིན་པ་ན་ཡར་རྒྱས་100%བཏང་ཐུབ་ཀྱི་རེད་ཟེར་གྱི་རེད། བཏང་དགོས་ཀྱི་འདུག་རྒྱུ་མཚན་དེ་ལ་ད་ང་ཚོ་གཅིག་གི་མ་འོངས་པ་བོད་གཞུང་གི་སོན་རྩ་དེ་སྤུ་གུ་དེ་གས་ཡིན་དུས་སོན་རྩ་རེད་ཙམ་ལབ་པ་མ་ཡིན། ལབ་ནས་བཞག་བཞག་པ་མ་ཡིན་པ་གི་ཐོག་ནས་ངས་འགན་འཁུར་ཐོག་འདི་བྱེད་ཀྱི་རེད། 100%རེད། ལགས་སོ་སྐུ་ངོ་ལགས། ནི་ད་ལྟ་དེ་ཁོང་གི་དྲི་བ་དེའི་ནང་ནས་ནི་ཁྱེད་རང་ད་ལྟ་གི་མི་རིགས་རིང་ལུགས་ཀྱི་ལྟ་བ་ཡོད་རྒྱུ་གི་སློབ་གསོ་དེ་ད་ཤུགས་ཆེར་ག་འདྲས་སེ་བཏང་གི་ཡིན་པ་ཟེར་གྱི་ཡོད་རེད་བ། དེ་སྐོར་ལ་ཅིག་གསལ་བོ་ཅིག་ནས་ཅིག་གསུངས་ན་ཡག་པོ་ ཡ་ཡ། ད་དེ་ག་འདྲས་ཟེར་ན་ང་ཚོ་ཅིག་གི་ཚེ་སྔོན་མ་ལུས་ག་རེ་ཡིན་པ་ནི་ན་དམྱལ་བ་ཡི་དྭགས་དུད་འགྲོ་ག་ནས་ཡིན་ནི་ཡིན། ཚེ་ཕྱི་མ་ལུས་ག་རེ་ལེན་དགོས་ན་ལེན། རེད་བ། ད་ད་ལྟ་ང་ཚོ་བོད་པ་ཡིན་པ། ནང་པའི་ཆོས་བྱེད་མཁན་ལུང་པ་མེད་མཁན་གྱི་མི་རིགས་ཤིག་རེད་བ། བོད་པ་ཡིན་པའི་གི་འགན་དེ་ང་ཚོ་མ་ཤི་བར་དུ་འཁྱེར་དགོས་ཀྱི་རེད། ཤི་ཚར་ན་ང་ཚོ་ལུས་ག་རེ་ལེན་དགོས་ལེན། དེ་ཁོ་གནས་ཚུལ་གཅིག་རེད། ང་ཚོ་མ་སྐྱེས་སྔོན་ལ་དམྱལ་བ་ཡི་དྭགས་དུད་འགྲོ་ག་ནས་ཡོང་ན་ཁོ་གནས་ཚུལ་གཞན་པ་ཞིག་རེད། ད་ད་ལྟ་ང་ཚོ་བོད་པའི་གི་ལུས་ལེན་དུས་བོད་པའི་འགན་དེ་གཙོ་བོ་འཁྱེར་དགོས་ཀྱི་རེད། བོད་པའི་འགན་དེ་གཙོ་བོ་འཁྱེར་ཡོང་དུས་དེ་ནང་ལ་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་། དེ་ནི་སོ་སོའི་རྒྱལ་ཁབ་ཀྱི་རྩོད་ལེན་འདི་བྱེད་དགོས་དེ་གཙོ་བོ་ངས་ཁ་སང་ཐེངས་མ་མང་པོ་ཞུས་ཚར་བ་ཡིན། ད་ལྟ་ད་ག་རང་ཞུ་དགོས་འདི་བྱེད་དགོས་བྱེད་ཀྱི་རེད། ང་ཚོ་མི་ལུས་དེ་ག་རེ་ལ་ལེན་ཤག་ཟེར་ཅིག་ང་ཚོ་འགན་ག་རེ་ཁུར་བཏང་ཤག་ཟེར་ད། དེ་གས་ད་ང་ཚོ་གང་ནས་བཏང་མཁན་སུ་ནས་སུ་ཡིན་པ་ན་ད་གང་བྱེད། དཀོན་མཆོག་སུས་ང་ཚོ་ད་མི་ལུས་ཀྱི་གོ་སྐབས་གང་བཏང་བ་ཡིན་ན་ཡང་བཏང་མཁན་དེ་མིང་ག་རེ་བཏགས་དགོས་ཀྱི་ཡོད་པ་ན་ད་ང་ཚོ་བོད་པ་ཅིག་གང་བཏང་དུས་ང་ཚོ་བོད་པའི་འགན་དེ་གཙོ་བོ་ཅིག་ནས་འཁྱེར་བ་ན་ཁོ་རང་བཞིན་གྱི་ཡར་རྒྱས་འགྲོ་རྒྱུ་ཡིན་བསྡད་པ་ཅིག་གསལ་པོ་རེད་བ། དེ་ངོ་མ་ཤེས་པ་བྱས་ང་ཚོ་གཅིག་བོད་པ་དེ་སྐད་དང་ང་བོད་པ་ན་ཨ་ཕ་དང་ཨ་མ་དང་བོད་པ་རེད་དེ་ད་ང་གཅིག་གཞན་པ་ཅིག་བྱེད་ཤེས་དགོས་འདུག་ང་གཞན་པ་བྱེད་ན་འགྲིག་གི་འདུག་ཟེར་འདྲ་བོ་ཅིག་ཆོས་བྱེད་པ་ན་ང་ཀིར་ཤན་ལ་ཀོན་ཝར་ཊི་བྱས་ན་འགྲིག་གི་འདུག་ང་ཧིན་དུ་བྱེད་ན་འགྲིག་གི་འདུག་བསམ་ཡ་གི་དེ་འདྲའི་བསམ་བློ་དེ་ད་ལྟ་བར་དུ་བོད་པའི་ནང་ལ་དེ་ཉུང་ཉུང་རེད་དེ་ད་དུང་དེ་ཁྱོན་ནས་འཁོར་མ་དགོས་ཅིག་དང་འཁོར་ཡ་མེད་པ་ཅིག་དེ་འདྲའི་གི་གོ་སྐབས་ཅིག་ངས་བསྐྲུན་གྱི་རེད་བ། ད་བལ་ཡུལ་ནས་དྲི་བ་ཅིག་འདུག་ད་བོད་རྒྱ་ཞི་མོལ་སྐོར་ལ་ནི་དྲི་བ་ཅིག་འདུག་དེ་ལ་ཅིག་གསན་གནང་རོགས་གྱིས། ཨོ་བཀྲ་ཤིས་སྟོབས་རྒྱལ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་བལ་ཡུལ་ནས་ཡིན། དེ་ནས་ང་མིང་ལ་ཏུ་ཀུ་ཏི་ཏི་ལབ་ཀྱི་ཡོད། དེ་ནས་ངའི་དྲི་བ་ག་རེ་ཟེར་ན་དེ་ནས་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་སྔས་མ་ངོ་དེབ་ཀྱི་ཐད་གཏོང་ཅིག་ནང་ལ་ག་རེ་གསུངས་སོང་ཟེར་ན་ཨ་ནི་ང་རང་བོད་རྒྱ་ཞི་མོལ་སྐོར་གྱི་ཨ་ནི་ད་འཆར་གཞི་དེ་ཉི་མ་ལ་ལས་ཀ་མང་པོ་བྱས་ཡོད། ཟླ་བ་ལས་ཀ་མང་པོ་བྱས་ཡོད། ལོ་ལ་དང་ལས་ཀ་ལྷོད་ལྷོད་བྱས་ནས་ཨོ་བྱེད་ཡག་གི་དེ་འདྲའི་གི་འཆར་གཞི་ཡོད་ལགས་སོ། དེ་ཡིན་དུས་ལ་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཨ་ནི་ད་བོད་རྒྱ་ཞི་མོལ་སྐོར་གྱི་དེ་ནི་འཆར་གཞི་ག་འདྲ་ག་འདྲ་ཡོད་དེ་སྐོར་ཅིག་གསུང་རོགས་གྱིས་ཞུ་ཡ་ཡིན། ལགས་སོ། འདི་སྤྱིར་བཏང་གི་ངས་ལབ་བཞག་པ་དེ། ཉི་མ་ནང་ལ་བྱེད་ཀྱི་ཡིན། བདུན་ཕྲག་ནང་ལ་བྱེད་ཀྱི་ཡིན། ཧབ་ཏ་ནང་ལ་ག་ས་དེ་ཟླ་བའི་ནང་ལ་བྱེད་ཀྱི་ཡིན། ལོ་ནང་ལ་བྱེད་ཀྱི་ཡིན་ལབ་དེ་དེ་ངས་ག་རེ་ལབ་དགོས་རེད་ལབ་པ་ན། ད་སྔོན་མ་ང་ཚོ་རང་བཙན་མིན་པའི་སྐད་ཆ་ག་རེ་བཤད་ནས་བཤད་ཤོག་ལབ་ཡ་དེ། སྐྱབས་མགོན་པོ་གཙོ་བོ་བྱས་པའི་ང་ཚོ་དེ་ནས་བདེ་སྡུག་གི་མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ། དེ་ནས་གཞོན་ནུ་བུད་མེད་མི་མང་གི་མཉམ་རུབ་ཀྱི་འགན་འཁྱེར་ཐུབ་པའི་རྒྱུ་མཚན་ད་ནི། ཁོ་ཚོ་གི་ཚ་ཚ་འུར་འུར་ཞེ་པོ་ཐོག་ནས་དེ་མ་འོངས་པ་ཁོ་ཚོ་ཉེན་ཁ་ཅིག་དང་དོགས་པ་ཅིག་ཟ་ནས། རང་བཙན་མིན་པའི་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་བཞག་པ་ཞིག་རེད་མ་གཏོགས། ཁོ་ཚོ་ང་ཚོ་ལ་ཡ་ང་ཤ་ཚ་ཕྱིན་ཤ་ཚ་ཕྱིན་ལབ་བཞག་པ་ཅིག་ཁྱོན་ནས་མ་རེད། འདི་རེད་བ། འདི་རེད། རྒྱུ་མཚན་འདི་འདྲ་ལ་བལྟས་ནས། དེ་དུས་ང་ཚོ་ཚ་ཚ་འུར་འུར་ཞེ་པོ་བྱས། ད་ཁྱེད་རང་30་དུས་དྲན་དེ་ཚོ་སྔོན་མ་གི་དེ་བསམ་བློ་ད་ད་ལྟ་དེ་ང་ཚོ་ཇི་ལྟར་ད་ལྟ་ས་དང་གནམ་གྱི་ཁྱད་པར་རེད། རེད་བ། ཡིན་པ་ན་སྐབས་དེ་དུས། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ནང་གི་ད་ཅིག་གཙོ་བོ་འགན་འཁྱེར་མཁན་དེ། ཉི་མ་བཅུ་གྲངས་ཅིག་རྒྱལ་ཁབ་དང་མི་རིགས་ཆེད་དུ་དུས་ཚོད་བཏོན་དགོས་ཀྱི་འདུག་ན། ནང་ལ་ད་ཅིག་ད་ཟ་རྒྱུ་འདང་གི་རེད་དམ་མ་རེད། ལྟོ་གོས་འདང་གི་རེད་དམ་མ་རེད་ཟེར་བསམ་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་པ་ཅིག་རེད། དཀའ་ངལ་ཡོད་བསྡད་པ་ཅིག་རེད། ད་ལྟའི་ཆ་ལ་གྲོང་པའི་འགན་འཁྱེར་མཁན་གཙོ་བོ་དེ། ཅིག་རྒྱལ་ཁབ་དང་མི་རིགས་ཆེད་དུ་ལོ་དང་ལོ། དུས་ཚོད་བཏོན་པ་ན་ཡི་དཔལ་འབྱོར་གྱི་དཀའ་ངལ་དེ་ཕལ་ཆེར་ཕལ་ཆེར་འཕྲད་ཀྱི་མ་རེད་ལབ་ན་མ་འགྲིག་བསྡད་པ་ཅིག་མེད་བསྡད་པ་ཅིག་རེད། དེ་གཅིག་རེད། གཉིས་པ་དེ་ལ། སྐབས་དེ། ཅིག་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་ན། ཕལ་ཆེར་ཕལ་ཆེར་མི་100་ནང་ནས་མི་གཉིས་གསུམ་གྱིས་བྱེད་ཐུབ་ཀྱི་ཡོད་འགྲོ། གཞན་པ་ཕལ་ཆེར་མེད་བསྡད་པ་ཅིག་རེད། ད་ལྟའི་ཆ་ལ་མི་གཉིས་གསུམ་ཅིག་གིས་བྱེད་ཤེས་ཀྱི་མེད་འགྲོ། བྱེད་ཐུབ་ཀྱི་མེད་འགྲོ། གཞན་པ་ཡག་སྡུག་ཅིག་མ་ལྟོས་པའི་གི་བརྒྱ་ཆ་90 97 98་ཀྱིས་བྱེད་ཐུབ་ཀྱི་རེད། དེ་གས་ཀྱི་ཡར་རྒྱས་ཕྱིན་ཐུབ་པ་མི་རིགས་ཅིག་རེད། ད་འདུག་ད་དེ་དུས་ང་ཚོ་འཛམ་བུ་གླིང་ལ་ཅིག་བསྡམས་བསྡད་པ་ཅིག་དང་ཅིག་ཞེ་པོ་ཅིག་མཐའ་འཁྱོལ་བསྡད་པ་ཅིག་ད་རྒྱ་མི་གིས་མཐོང་གི་རེད། ང་རང་ཚོ་གི་མཚམས་མཚམས་ཚོར་སྣང་དེ་འདྲ་ཡོང་བསྡད་ཀྱི་རེད། ཡིན་པ་ན་སྔོན་མ་ནང་བཞིན་གྱི་ཅིག་ཚ་ཚ་འུར་འུར་ཅིག་ཆགས་དགོས་ཀྱི་འདུག་ན། དེ་ལ་ལི་ཌར་ཞིག་དགོས། ལི་ཌར། འགོ་ཁྲིད་མཁན་ཅིག་དེ་ཡག་པོ་ཅིག་བྱུང་བ་ཡིན་ན། སྔོན་མ་ནང་བཞིན་གྱི་ཚ་ཚ་འུར་འུར་ཆགས་ཡ་ལ། ཉི་མ་གི་ནང་ལ་ཆགས་སྲིད་ཀྱི་རེད། བདུན་ཕྲག་གི་ནང་ལ་ཆགས་སྲིད་ཀྱི་རེད། ཟླ་བ་གི་ནང་ལ་ཆགས་སྲིད་ཀྱི་རེད། ལོ་གི་ནང་ལ་ལྷོད་ལྷོད་བྱས་ནས་སྔོན་མ་ནང་བཞིན་གྱི་ཚ་ཚ་འུར་འུར་ཆགས་ཀྱི་རེད། ཆགས་ཐུབ་ཀྱི་རེད། རྒྱུ་མཚན་འདི་འདྲ་ལ་བརྟེན་ནས། རྒྱ་མི་ཡང་བསྐྱར། སྔོན་མ་ཁོ་གིས་རང་བོད་རྒྱ་ཞི་མོལ་སྐད་ཆ་ཁོ་སྔོན་ལ་བཤད་བཞག་ཡོད་ཅེ། སྔོན་མ་ཁོ་གིས་རང་བཙན་མིན་པའི་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་བཞག་པ་དེ། ཁོས་ལབ་བཞག་པ་ཅིག་ང་ཚོ་ལབ་བཞག་པ་ཅིག་མ་རེད་ད། དེ་གི་གོ་སྐབས་དེ་ང་ཚོ་ཤོར་བཞག་པ་ཅིག་ད་ད་ལྟ། སྲིད་སྐྱོང་འོས་མི་ང་ཙམ་མ་རེད། མང་པོ་ཡོད་རེད། ཚང་མ་གིས་ཅིག་སྔོན་མ་ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལགས་གཉིས་སྐབས་ནས་རེད། ཅིག་གསུངས་བསྡད་ཡོད་བ། ཁྱེད་རང་ཚོ་གིས་གསལ་པོ་ཅིག་མཁྱེན་གྱི་རེད། འདི་ག་ས། དམག་མི་དཔོན་པོ་རྙིང་པ་དེ་འདྲ་ལ་འབྲེལ་བ་བྱས་ནས་དེ་ནི་དེ། ཅིག་བོད་རྒྱ་ཞི་མོལ་སྐད་ཆ་བཤད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ཕྱུག་པོ་དེ་ཚོ་ལ་སྐད་ཆ་བཤད་ནས་ཐབས་ཤེས་བྱེད་ཀྱི་ཡིན་ཟེར་དེ་བཤད་དུས་ང་དེ་བདེན་པ་མཐོང་གི་མེད། དེ་གཡོ་སྒྱུ་གི་སྐད་ཆ་མཐོང་གི་ཡོད། བདེན་པ་མིན་པའི་སྐད་ཆ་མཐོང་གི་ཡོད། རྒྱལ་བ་རིན་པོ་ཆེ་ཅིག་ཞི་ཅིན་ཕིང་ལ་མཇལ་འཕྲད་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ཡ་དེ། ཁོ་མི་ཡག་ག་ཅིག་མ་རེད། ཡག་ག་ཅིག་ན་སྐད་ཆ་དེ་བཤད་ཡ་ཡོད་རེད་བ། ཁོ་རང་ལ་མ་འོངས་པ་ཉེན་ཁ་ཅིག་དང་དཀའ་ངལ་ཅིག་མཐོང་ནས། ཁོ་གིས་ང་ཚོ་ལ་འབྲེལ་བ་བྱས་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་སྐད་ཆ་བཤད་འདོད་བྱེད་དགོས་ཡ་ཅིག་མ་བཤད་རང་བཤད་ཅིག་བཟོ་དགོས་ཡ་དེ་ང་ཚོ་གིས་འགན་འཁྱེར་བའི་ཐོག་བྱས་པ་ན་བྱེད་ཀྱི་འདུག་ལབ་བསྡད་ཡ་ཅིག་རེད། དེ་ང་སྲིད་སྐྱོང་འཁོར་བ་ན་ངས་བརྒྱ་ཆ་100་འབད་བརྩོན་བྱེད་ཀྱི་ཡིན། གྲུབ་འབྲས་ཡང་མཐོང་གི་རེད་ལབ་ཡ་ཅིག་རེད། ལགས་སོ་སྐུ་ངོ་ལགས། ཨ་ནི་རྒྱ་ནག་ཕྱོགས་ནས་ཨ་ནི་ཚུར་ལ་མཇལ་འཕྲད་མ་བྱེད་རང་བྱེད་དེ་ག་འདྲས་སེ་བཟོ་ཐུབ་ཀྱི་རེད། དེ་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ད་ང་རང་ཚོ་གི་མི་མང་གི་འགན་འཁྱེར་བ་ན་བོད་པའི་གི་ང་དང་ང་ཚོ་དབྱེ་བ་ཕྱེ་བའི་ཐོག་ནས་ང་གི་འགན་དེ་རྟག་པར་འཁྱེར་ཏེ་ང་ཚོ་རྒྱལ་ཁབ་དང་ང་ཚོ་མི་རིགས་ང་ཚོ་བོད་སྤྱི་པའི་གི་རྩ་དོན་ལ་ནི། རེད་བ། ད་ང་དང་ང་ཚོ་དབྱེ་བ་ཕྱེ་དུས་ང་དང་ང་སུ་རེད་ཟེར་ན། ང་ཚོ་སུ་རེད་ཟེར་ན་ང་ཚོ་སུ་རེད་ལབ་ན་བོད་པ་ཡིན་པ། ནང་པའི་ཆོས་བྱེད་མཁན། ལུང་པ་མེད་མཁན་མི་རིགས་ཤིག་རེད་བ། ད་ང་ཚོ་གི་ག་རེ་བྱེད་དགོས་ཟེར་ན་ང་ཚོ་བོད་པ་ཡིན་པའི་ཆ་ནས་སྐད་དེ་ཡི་གེ་ཆོས་དེ་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད་ཟེར་ངས་ལབ་ཡོད་རེད། ང་ཚོ་ལུང་པ་ཞིག་མེད་མཁན་ཡིན་པའི་ཆ་ནས་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་རྩོད་དགོས་ཀྱི་རེད། ནང་པ་ཞིག་ཡིན་པའི་ཆ་ནས་བདེན་པ་དང་དངོས་ཡོད་གནས་སྟངས་ང་རྩོད་དགོས་ཀྱི་རེད། འགན་འདི་འཁྱེར་ནས་འགྲོ་ན། ཁོ་ང་ཚོར་སྐད་ཆ་བཤད་དགོས་ཀྱི་རེད། ཁོ་མ་འོངས་པ་ཁོ་རང་གི་ཉེན་ཁ་ཅིག་ཏུ་དོགས་པ་ཟ་ནས་སྐྱབས་མགོན་རིན་པོ་ཆེའི་བཞུགས་ཐོག་ལ་ག་རེ་ཡིན་ན་བྱེད་ན་བྱེད་ས་བྱེད་ཡོད་རེད། སྐྱབས་མགོན་རིན་པོ་ཆེ་འགྲོ་བ་མི་ཚང་མ་གཅིག་བརྩི་མཁན་གྱི་ད་བླ་མ་ཅིག་རེད། ཁོ་རང་གི་ཁེ་ཕན་ལ་ལྟ་ནས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས་ནས་འདི་ཁོ་ཅིག་སེ་ཊལ་བྱེད་ཀྱི་གོ་སྐབས་དེ་ཁོས་འཚོལ་གྱི་རེད། འཚོལ་དགོས་ཀྱི་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་ད་ལྟ་ངས་ད་ག་རང་ཞུ་གི་ཡོད། ལགས་སོ་སྐུ་ངོ་ལགས། ནི་ད་ལྟ་གི་དྲི་བ་དེ། ད་ལྟ་ཁྱེད་རང་བཞུགས་བསྡད་ས་ཤི་ལོང་གི་ཕྱོགས། རྒྱ་གར་གྱི་བྱང་ཕྱོགས་བྱང་ཤར་གྱི་ཕྱོགས་ཀྱི་ཤི་ལོང་ས་ཆ་ནས་ནི་དྲི་བ་ཅིག་རེད་ཤག་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ལ་དྲི་བ་ག་རེ་ཡོད་ཟེར་ན་ནི། ད་ལྟ་བར་དུ་ཁོ་རང་བཤད་བཤད་པ་འདི་ཨ་ནི་མ་རེད་ཟེར་ཡ་མི་འདུག་བདེན་པ་རེད་ཤག་ཨ་ནི་ད་ཁོ་རང་འདི་ལག་ལེན་བསྟར་ཐུབ་རེད་ཟེར་ལ་ནི་ད་ང་རང་དོགས་པ་རེ་འདི་འགྲོ་ཅི་ཡོད། ཨ་ནི་ང་རང་དྲི་བ་ད་ག་རང་ཡིན། ད་ལག་ལེན་བསྟར་ཐུབ་ཀྱི་རེད་པས་ཟེར་དེ། དྲི་བ་དེ་ད་ཕལ་ཆེར་ཁོ་ཙམ་མིན་པའི་ཐོག་ནས་མི་མང་པོ་ཅིག་ལ་ཡོད་བསྡད་པ་ཅིག་རེད། ད་ངས་འདུག་ཅིག་ཕིཌ་བེག་འདུག་གླེང་དགོས་རེད་བ། ད་ག་བ་ག་ས་ནས། བཀྲ་ཤིས་སྟོབས་རྒྱལ་གྱིས་བཤད་བཞག་པ་དེ་བདེན་པ་རེད་འདུག་མ་རེད་ལབ་ཡ་མི་འདུག་ཡིན་ན་ཡང་ལབ་ཀྱི་ཚིག་ཅིག་སྐད་ཆ་ཞིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་ལབ་དུས་ད་ཁོ་གི་སྲིད་སྐྱོང་བྱས་པ་ཡིན་ན་ཁོ་གི་འཇོན་གྱི་རེད་པས་ཟེར། དེ་འདྲས་ཀྱང་ད་མི་ཚང་མ་བསམ་བློ་ནང་ཡོད་བསྡད་པ་ཅིག་རེད། ཡིན་ན། བདེན་པ་ལབ་ཀྱི་འདུག་མ་རེད་ལབ་ཡ་མི་འདུག་དེ་ཁས་ལེན་ཐུབ་ཀྱི་རེད། ཁོ་སྲིད་སྐྱོང་བྱས་པ་ན་ཁོ་སྲིད་སྐྱོང་འཇོན་གྱི་རེད་པས། འཇོན་གྱི་མ་རེད་ལབ་ཡ་དེ་གང་ལ་ཅིག་བརྒྱ་ཆ་འདྲ་མ་སོང་ན་མང་ང་ཅིག་འདུག་ཞེས་བཞག་ནས་སྐད་ཆ་བཤད་བསྡད་དགོས་རེད། དེ་ག་རེ་བྱས་ནས་བཤད་དགོས་རེད་ལབ་ཡ་དེ་རེད། དེ་ལ་ངས་ལན་ག་རེ་རྒྱག་རེད་ཟེར་ན། དང་པོ་དེ་ལ་ད་ཅིག་སྲིད་སྐྱོང་དེ་ཨིན་ཇི་ཤེས་མཁན་ཅིག་དང་བོད་ཡིག་ཤེས་མཁན་ཅིག་དགོས་ཀྱི་ཡོད་པའི་གི་ཚོར་སྣང་རེད། དེ་གི་སྔོན་ལ་ཨིན་ཇི་དང་བོད་ཡིག་མ་ཤེས་མཁན་ལ་མི་གཅིག་རེད། མི་དེ་ལ་ཨིན་ཇི་ལབ་ནས་ཤེས་པ་གཅིག་དང་བོད་ཡིག་ལབ་ནས་ཤེས་པ་གཅིག་རེད། མི་གི་ནུས་པ་ལབ་ཡ་དེ་རང་བཞིན་གྱི་ནུས་པ་གཅིག་རེད། དེ་བྱེད་དུས་རྐུབ་བཀྱག་འདི་བསྣམས་མཁན་དེ་ནུས་པ་ཅན་གྱི་མི་ཞིག་དགོས་ཀྱི་རེད་ལབ། དེ་ང་ནུས་པ་ཅན་མི་དེ་ཡིན་ལབ་དགོས་རེད། གཉིས་པ་དེ་ངེད་ཀྱི་ལབ་ཡོད་རེད་དེ་དུས། གྲོང་པ་གཅིག་སྐྱོང་བ་ལས་སླ་ཡོད་རེད་སྲིད་སྐྱོང་དེ། དེ་ག་འདྲས་ནས་ཤེས་བཞག་དགོས་ཟེར་ན། ཀུན་སློང་ཡག་པོ་དང་། བསམ་བློ་བཏང་ཡག་པོ་དགོས་ཀྱི་རེད། ཀུན་སློང་ཡག་པོ་ཡོད་མཁན་མི་གཅིག་དང་བསམ་བློ་བཏང་གི་ཡོད་མཁན་མི་གཅིག་ཡིན་པ་ན། གྲོང་པ་གཅིག་སྐྱོང་བ་ལས་ལས་སླ་ཡོད་རེད་ལབ་པ་རེད། དེ་ལབ་དགོས་རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་ལབ་ན། ང་རང་གི་ལས་རོགས་དེ། སྲིད་སྐྱོང་གི་ལས་རོགས་དེ། བོད་པ་ནང་ནས་བོད་པ་རྩེ་གྲ་གཅིག་གི་བོད་མི་རྩེ་གྲ་གཅིག་གི་མི་བདུན་བདམས་ཆོག་གི་རེད། ད་ངས་བདམས་ནས་བཞག་ཡོད། ལགས་སོ་སྐུ་ངོ་ལགས། ནི་ད་ལྟ་གི་མི་རྩེ་གྲ་བདུན་དེ་ད་ལྟ་ང་ཚོ་འདི་བརྒྱུད་ཀྱི་ནི་གསུང་ཐུབ་ཀྱི་རེད་པས་ལགས། ད་རྩེ་གྲ་བདུན་དེ་ངས་དང་པོ་དེ་ལ། ཁ་སང་ཉི་མ་ངས་རྩེ་གྲ་བདུན་དེ་ངས་ལབ་བཞག་པ་ཅིག་རེད་རེད་བ། ཡིན་པ་ནི་ད་དེ་རིང་ཁྱེད་རང་གསུང་ངས་ལབ་ཐུབ་ཀྱི་རེད་པས་ཟེར་ན་ད་ཁྱེད་རང་ངས་འདུག་ཞུས་བཞག་གོ། དང་པོ་དེ་ལ་ཁ་སང་ངས་ལབ་ཡོད་རེད། སྲིད་སྐྱོང་ལངས་མཁན་ཚང་མ་ལ་གོ་སྐབས་ཕུལ་གྱི་ཡིན་ལབ་ཡོད་རེད། ད་ཁོ་རང་ཚོ་བྱེད་དང་མ་བྱེད་བྱེད་འདོད་ཡོད་དེ་མེད་ལོགས་ཀ་རེད་བ། ད་དེ་ངས་ཁྱེད་རང་ལ་ཅིག་དེ་རིང་གསལ་པོ་བྱས་ལབ། དང་པོ་དེ་ལ་སྲིད་སྐྱོང་ལ་ འོས་མི་ལངས་བསྡད་མཁན་ཚང་མ་ལ་ཕུལ་དགོས་རྒྱུ་མཚན་དེ་ཁོ་རང་ལ་ཅིག་སེམས་ཤུགས་དང་ལྷག་བསམ་མེད་བསྡད་པ་མ་རེད། ཡོད་ནས་ལངས་པ་རེད་བ། མི་མང་གི་འདོད་པ་ཁེངས་པ་ཅིག་དང་བྱེད་པ་ཅིག་ཁོས་བཤད་ཐུབ་ཀྱི་ཡོད་ནི་མེད་ན། ཚང་མ་ལ་འདོད་པ་ཁེངས་ན་མ་ཁེངས་ན་ག་ལ་གང་འཚམ་ཅིག་ལ་ཡང་ཁོ་རང་ཁོ་རང་གི་ཁུངས་ཅིག་ཡོད་རེད་བ། དེ་རེད། དེ་ནས་ཁོ་རང་ཚོ་ཚང་མ་སླེབས་པ་ན། ད་ཁོ་རང་གི་བསམ་བློ་ཡོད་ཚང་མ་ཡོད་ཚང་མ་ང་ཚོ་ལངས་བསྡད་མཁན་ཚང་མ་གི་བསམ་བློ་གི་ནུས་པ་དེ་སྤུངས་ས་གཅིག་བཀའ་ཤག་འདི་ནང་ལ་སྤུངས་ཐུབ་ཀྱི་རེད་བ། དེ་དུས་ནས་ང་ཚོ་གྲུབ་འབྲས་ཡག་པོ་ཐོན་གྱི་རེད་བ། རྒྱུ་མཚན་དང་པོ་དེ་ལ་འདི་རེད། གཉིས་པ་དེ་ལ་ད་ངས་ཁོ་རང་ཚོ་ལ་ཅིག་འདུག་ཟེར་ནས་ལྷན་ཁང་མ་འདྲ་མ་འདྲ་ཅིག་འདུག་ཟེར་ནས་ངས་བསམ་པའི་ནང་ངས་འདུག་ཟེར་ནས་ཌི་ཊེལ་ཅིག་བྱ། ངས་ད་དེ་རིང་ཁྱེད་རང་ཚོ་ལ་ཞུ་བ། དང་པོ་དེ་ལ་ནང་སྲིད་ལབ། ནང་སྲིད། ནང་སྲིད་གཙོ་བོ་བརྩི་དགོས་རེད། ནང་སྲིད་འདི་ལ་ད་ལྟ་སྲིད་སྐྱོང་གི་འོས་མི་རྒྱ་རི་སྒྲོལ་མ་ལགས་འདུག་ཟེར་ངས་འཆར་གཞི་བཏིང་ཡོད། དེ་ནི་ད་ཅིག་ཤེས་རིག་ལབ་རེད། ཤེས་རིག་ལ་སྤེན་པ་ཚེ་རིང་བཞག་ན་མ་འགྲིག་མི་འདུག་དེ་ནས་སྐལ་རྡོར་དབུ་དཀར་ཚང་དྲིལ་བསྒྲགས་ལ་འདུག་བཞག་དགོས་དྲན་འདུག་དེ་ནས་འཕྲོད་བསྟེན་བཀའ་བློན་དེ་སྔས་མ་ང་2016་ལོ་ལ་ལབ་རྒྱུ་བྱུང་། ད་ལྟ་ལབ་དགོས། ཟླ་བ་ཕུན་སྐྱིད། དེ་ནས་བདེ་སྲུང་བཀའ་བློན་དེ་ནི་དམག་མི་ཟུར་པ། གཟིག་པ་ཟེར་མིང་འདོགས་ལ། ཚུལ་ཁྲིམས་ཆོས་འཕེལ་ཟེར་མིང་དངོས་གནས་དེ། ད་ག་རེ་ལྷག་སོང་དེ་ནས། ཤེས་རིག་ཨ་ཅེ་རེད་ཨ། ཡེ་ཤེས་ཕུན་ཚོགས་ལགས། ཁོ་རང་ཏག་ཏག་ཡོད་རེད། ན་ད་ཁྱོད་ཚོས་ད་གཞི་མ་གཞི། ད་འཕྲོད་བསྟེན་བཏང་བ་ན་གཞི་མ་གཞི་ངས་གོ་གི་མ་རེད་བསམ་བློ་བསམ་སྟངས་དེ་དགོས། རེད་བ། རྒྱལ་ཁབ་མེད་མཁན་གྱི་མི་ཞིག་རེད་བ། རེད་མ་རེད། ན་རེན་དྲ་མོ་དི་ཁྱོད་ཚོ་འགྲོ་གི་མ་གཞི་ངས་མ་གོ་དུས་ལ་ང་ཚོ་དེ་གཞི་མ་གཞི་ངས་ཕོད་གི་མ་རེད་བསམ་ཡ་གི་དེ་འདྲའི་བསམ་བློ་ཡོད། དྲི་བ་གཞན་པ་དེ་ད་ལྟ་ཨ་རི་ནས་རེད་ཤག་དེ་ལས་ད་ཉིན་ག་2021་གི་སྲིད་སྐྱོང་འོས་མི་བཞེངས་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད། ད་ང་རང་གི་དྲི་བ་གཏམ་ས་གི་ཚང་ནས་རེད་པ་ཅིག་བཤད་པ་ཡིན་ན་སྲིད་སྐྱོང་འོས་མི་བཞི་ལྔ་ཅིག་ལྷག་ཡོད་རེད། དེ་མིན་པའི་གི་ད་གསུམ་ཟེར་གྱི་ད་ལྟ་ལས་རིམ་དུ་རྫོགས་ཚར་རེད། ནི་ལས་རིམ་རྫོགས་ཚར་ཆོག་གི་ད་འོས་མི་གསུམ་གི་ངོས་ནས་ངའི་དྲི་བ་དེ་ལ་ལན་ཅིག་རག་པ་ཡིན་ན་དགའ་པོ་ཡོང་ས་རེད་ཟེར་ཞུ་ཡ་ཡིན། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ང་ཚོ་ད་ལྟ་སྲིད་སྐྱོང་འོས་མི་བཞེངས་མཁན་གྱི་2021་གི་སྲིད་སྐྱོང་འོས་མི་བཞེངས་མཁན་ཆ་ཚང་དེ་ལམ་དབུ་མའི་ཐོག་ལ་ཤར་བསྐྱོད་བྱེད་མཁན་རྐྱང་རྐྱང་རེད། དེ་འདྲ་སོང་ཙང་གལ་སྲིད་སྐུ་ཉིད་སྲིད་སྐྱོང་ལ་ཐོབ་བྱེད་གི་ཨ་ནི་ལོ་གཅིག་ཙམ་གི་ནང་ནས་ང་ཚོ་རྒྱ་བོད་ཞི་འགྲིག་བྱུང་བྱས། ཨ་ནི་ལམ་དབུ་མའི་གི་དགོངས་དོན་གཞི་བཞག་བྱས་བྱས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲངས་གཞི་གི་ནང་ལ་ད་ང་ཚོ་ཕར་བཙན་བྱོལ་གཞུང་དེ་ཕར་སྒོ་འདྲ་པོ་ཅིག་བརྒྱབ་བྱས་གི་དེ་ནས་ཕར་བོད་ལ་ཕར་ལོག་ཡ་བྱུང་བ་ཡིན་ན་སྐབས་དེ་དུས་ང་ཚོ་ག་རེ་ཡོད་མ་རེད་ལབ་ན། དམངས་གཙོ་གི་ལམ་སྲོལ་དེ་ཡོད་མ་རེད། ད་མི་མང་གི་འོས་ཤོག་བླུགས་བྱེད་ཀྱི་དབུ་ཁྲིད་བཏང་ཡག་གི་ལམ་སྲོལ་དེ་ཡོད་མ་རེད། ང་ཚོ་དབུ་མའི་ལམ་གྱི་དགོས་འདུན་ཁོ་རང་གི་ནང་ལ་གུང་ཁྲན་ཏང་ཁས་ལེན་བྱེད་ཀྱི་ཡིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲངས་གཞི་ནང་ལ་བསྡད་ཀྱི་ཡིན། ཨ་ནི་རྩ་ཁྲིམས་ཁས་ལེན་བྱེད། དེ་འདྲའི་དམར་ཤོག་གི་ཁྲིམས་ཆ་ཚང་ཁས་ལེན་བྱེད་ཀྱི་ཕ་གི་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་འོས་ཤོག་བླུགས་ཡག་གི་ལམ་སྲོལ་དེ་སྐབས་དེ་དུས་ཡོད་ནས་རང་བཞིན་གྱི་འགག་ཚར་རེད། སྐབས་དེ་དུས་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་དེ་ཡང་ང་ཚོ་རྒྱ་ནག་དབུས་ཀྱི་ཆབ་སྲིད་ལྷན་ཁང་ནས་མར་བསྐོ་བཞག་བྱེད་ཀྱི་རེད། དེ་དུས་ཀྱི་སྐབས་ལ་ང་ཚོ་ག་རེ་ཆགས་ཀྱི་རེད་ལབ་ན། ཁྲིམས་ཐོག་ཁོ་རང་ནས་དད་པ་དག་སྣང་གཅིག་པོ་མ་ཡིན་པར་ཁྲིམས་ཀྱི་ཁྲིམས་ཐོག་ཁོ་རང་ནས་ཡར་ལ་ང་ཚོ་གི་ཨ་ནི་བཀའ་སྲུང་བོད་མི་མང་གི་བཀའ་སྲུང་གཅེས་ཕྲུག་བྱེད་དགོས་ས་གི་ཨ་ནི་མི་དེ་ད་ཁྲིམས་ཐོག་ནས་སུ་ཆགས་ཀྱི་རེད་ལབ་ན་རྒྱ་ནག་གི་གཙོ་འཛིན་ད་ལྟ་གི་ཆ་ལ་ཡ་ཞི་ཅིན་ཕིན་ཆགས་ཀྱི་རེད། ད་ཞི་ཅིན་ཕིན་གྱིས་ནི་གལ་སྲིད་ཁྱེད་རང་བོད་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ལ་ཡ་བསྐོ་བཞག་བྱས་སོང་ན། སྐབས་དེ་དུས་ནི་གུང་ཁྲན་ཏང་གི་ལྟ་བ་གཞི་ལ་བཞག་པའི་ཐོག་ནས་བོད་མི་མང་དེ་ལ་ཡ་ཁྱེད་རང་གི་ཞབས་ཕྱི་ཞུ་ཡ་འདྲ་པོ་དང་ཁྱེད་རང་གི་ཅིག་ད་ལས་ཀ་འདྲ་པོ་རེ་ཡག་འདྲ་པོ་ཅིག་ག་རེ་ག་རེ་བྱེད་ཡ་ཡོད་རེད་བསམ། འོ་གོ་སྐབས་འདྲ་པོ་ཅིག་ག་རེ་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཅིག་དྲི་བ་ཡིན། ཐུགས་རྗེ་ཆེ་གནང་། དང་པོ་དེ་ལ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་འདི་ནི་བོད་ལོག་འདི་ནི་ད་ཅིག་ཞི་ཅིན་ཕིང་མ་ཤི་བ་བྱས། ང་ཚོ་ཕ་གི་སླེབས། དེ་ནས་ཁོ་གིས་འདི་འདྲའི་ཅིག་བསྐོས་ན་ག་རེ་བྱེད་ཀྱི་ལབ་དེ་རེད་བ། དང་པོ་དེ་ལ་ཞི་ཅིན་ཕིང་ཁོ་རང་ད་ཕལ་ཆེར་ལོ་འགའ་ཤས་ལ་གནས་ཀྱི་མ་རེད་ལབ་བསྡད་ཀྱི་རེད། དེའི་སྐབས་ཀྱི་ཡང་ཁོ་ཅིག་ཆབ་སྲིད་ཀྱི་འགྱུར་བ་རྒྱ་མི་ནང་ལ་འགྲོ་སྲིད་པ་ཅིག་རེད། དེ་རེད། དང་པོ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་རེད་ན་རེད། དོན་དག་ག་རེ་ཡིན་ནའི་མིན་ན་ང་ཚོ་བོད་དོན་བདེན་མཐའ་སེལ་དགོས་ཡ་དེ་གཙོ་བོ་རེད། བོད་དོན་བདེན་མཐའ་སེལ་དགོས་ཡ་ཆེད་དུ། ང་རང་ཚོ་གི་སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱབ་པའི་ཐོག་ནས་མ་འོངས་པ་རྒྱ་མི་ལ་ཉེན་ཁ་ཅིག་དང་དོགས་པ་ཅིག་ཟ་ས་གི་གོ་སྐབས་བཟོས་ནས་བོད་རང་བཙན་ག་རེད་ན་རེད། ད་གང་ཅི་དབུ་མའི་ལམ་ན་དེ་བོད་དོན་བདེན་མཐའ་སེལ་གི་རེད། དབུ་མའི་ལམ་ཚིག་གཅིག་པོ་གིས་ང་ཚོ་ལ་བོད་དོན་བདེན་མཐའ་སེལ་གི་རེད་པས་ཟེར་ན་དེ་ཡང་མ་རེད། དེའི་ཆེད་དུ་ང་ཚོ་འགན་མང་པོ་འཁྱེར་དགོས་ཀྱི་རེད། ད་བོད་དོན་བདེན་མཐའ་སེལ་ཡ་ཆེད་དུ། ད་ལྟ་དབུ་མའི་ལམ་བོད་དོན་བདེན་མཐའ་སེལ་ཡ་ཁོ། ད་ཅིག་བརྒྱ་ཆ་མཐོ་ས་བཞག་དེའི་དམའ་ས་སྔོན་ལ་ལས་ཀ་བྱེད་དགོས། དམའ་ས་ལ། དམའ་ས་ལས་ཀ་དེ་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་དེ་གཙོ་བོ་ཅིག་བདག་པོ་རྒྱག་དགོས། ད་ད་ལྟ་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་སྒང་ལ་དཀའ་ངལ་འཕྲད་ཡོང་གི་རེད། འདི་གསལ་པོ་རེད། མི་རིགས་བརླག་འགྲོ་བའི་གི་ཉེན་ཁ་སླེབས་བསྡད་པ་རེད། འདི་ཡང་གསལ་པོ་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྔ་དང་50་གཞི་བཞག་པའི་ཐོག་ནས་སྐད་དེ་ཡི་གེ་ཆོས་དང་རིག་གཞུང་མི་རིགས་མ་བརླག་པའི་གི་ལས་ཀ་དེ་གཙོ་བོ་དེ་བྱེད་ཀྱི་རེད། དེ་བར་དུ་ངས་བཞག་གི་རེད། དེ་བྱས་ནས། དེ་གཞི་བཞག་ནས་དེ་ནས་ཁོ་ཚོ་གིས་ང་ཚོ་བོད་དོན་བདེན་མཐའ་སེལ་ས་གི་ལམ་ཁ་དེ་དེ་བཟོ་གི་རེད། དེ་བྱས་ནས་གོམ་པ་གཉིས་པ་དེ་རེད། དེ་ལ་ངས་ཁྱོན་ལབ་ཐུབ་ཀྱི་མ་རེད། དང་པོ་གོམ་པ་དང་པོ་དེ་ག་བ་སྤོས་ཐུབ་དེ་སྤོས་གི་མ་གཏོགས་ང་དང་གོམ་པ་དང་པོ་དེ་སྤོས་མ་ཐུབ་པ་ལ་གོམ་པ་གཉིས་པ་དེ་གང་ང་བསམ་བཏང་ཐུབ་ས་མ་རེད་ཞུ་ཡ་ཡིན། ཡང་བསྐྱར་ལ་དྭགས་ཕྱོགས་ནས་ནི་དྲི་བ་ཅིག་འདུག་ཨ་ནི་དེ་ལ་གསན་བྱས་ནས་བཀའ་ལན་ཅིག་གནང་རོགས། ང་ཚོ་ད་ལྟ་2021་ལོའི་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ལ་ང་དེ་དྲི་བ་ཞིག་ཞུ་ཆོག་པ་ཅིག་གོ་སྐབས་དེ་བརྒྱུད་ནས། ཨ་ནི་ངའི་མིང་ལ་ཡ་ཀུན་བཟང་བདེ་ཆེན་ཞུ་གི་ཡོད། ང་ལ་དྭགས་ནས་ཡིན། ངའི་དྲི་བ་དེ་འདུག་སེ་ཆགས་ཀྱི་འདུག་བཀྲ་ཤིས་སྟོབས་རྒྱལ་ལགས་ལ། ཨ་ནི་སྤྱིར་བཏང་བཀྲ་ཤིས་སྟོབས་རྒྱལ་ལགས་སྲིད་སྐྱོང་གི་འོས་མིའི་ནང་ལ་ཡ་2015་16་ལོ་ལ་བཞེངས་པ་རེད། ད་ག་ནང་བཞིན་ད་ལྟ་2020་ནང་ལ་བཞེངས་པ་རེད། ཨ་ནི་སྐབས་དེ་དུས་ད་ལྟ་ད་རེས་ང་རང་ཚོ་དྲ་རྒྱའི་ནང་ལ་ཡ་ཨ་ནི་ཁོ་རང་གི་གནང་སྒོ་གནང་འཆར་དང་ད་ལྟ་བར་དུ་ལས་འཆར་ག་རེ་ག་རེ་གནང་ཡིན་པ་དེ་ཆ་ཚང་འདུག་སེ་བྱས་ནས་སྙན་སྒྲོན་ཞུས་གནང་སོང་། འདི་ལ་ཡ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་བཏང་གང་ཟག་གཅིག་གིས་ཨ་ནི་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་དང་རྒྱལ་ཁབ་དང་མི་རིགས་རྩ་དོན་ཐོག་ལ་ཡ་ཕྱག་ལས་གནང་ཡོད་པ་དེ་ད་ལྟ་བར་འདུག་སེ་བྱས་ནས་མངོན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལོ་2020་ལོ་ལ་ཡ་གལ་སྲིད་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན་ཡི་རང་བསྔགས་བརྗོད་དང་བཀྲ་ཤིས་བདེ་ལེགས་སྔོན་ཚུད་ནས་ཞུ་གི་ཡིན། གལ་སྲིད་ཡང་སླར་ཡང་ང་རང་ཚོ་དེ་སྲིད་སྐྱོང་འོས་མི་ནང་ལ་ཡ་འོས་ཤོག་ནང་ལ་ཡ་མ་ཐོབ་པ་སོགས་དེ་འདྲའི་གི་བྱུང་སོང་བ་ཡིན་ན། ཨ་ནི་ཡང་མ་འོངས་པ་ལ་ཡ་ཨ་ནི་ཅིག་ང་རང་ཚོ་བོད་པའི་འཐབ་རྩོད་ཐོག་ལ་ཡ་ད་ག་ནང་བཞིན་བོད་རྒྱལ་ཁབ་དང་མི་རིགས་ཐོག་ལ་ཡ་ཨ་ནི་ཕྱག་ལས་ག་རེ་ག་རེ་གནང་འཆར་ཡོད་ཟེར་བྱས་འདི་བཀའ་འདྲི་ཅིག་ཞུ་འདོད་བྱུང་། བཀའ་དྲིན་ཆེ། ཐུགས་རྗེ་གནང་། སྲིད་སྐྱོང་མ་ཆགས་པ་ཡིན་ན་གསུངས་པ་རེད་བ། སྲིད་སྐྱོང་ཆགས་ཀྱི་རེད། དེ་གསལ་པོ་ཅིག་བྱས། ད་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ཆགས་ཀྱི་རེད་དམ་མ་རེད་ཟེར་འདི་དྲི་བ་མ་རེད་ཟེར་ངས་ལབ་དགོས་རེད། མི་མང་དེ་ཆབ་སྲིད་གོ་རྟོགས་སྤེལ་གྱི་རེད་ད་དེ་མ་རེད་དེ་དྲི་བ་ཡིན་ལབ་ཡོད། ད་ང་ད་ལོ་མ་ཆགས་དབང་དུ་བཏང་། མི་མང་དེ་ཆབ་སྲིད་གོ་རྟོགས་སྤེལ་མ་ཚར་བར་དུ་བཀྲ་ཤིས་སྟོབས་རྒྱལ་གྱིས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་རེད་ཞུ་ཡ་ཅིག་ང་སྲིད་སྐྱོང་ཚགས་པ་དེ་ངས་གཙོ་བོ་བརྩི་གི་མ་རེད། མི་མང་དེ་ཆབ་སྲིད་ཀྱི་གོ་རྟོགས་སྤེལ་བ་ཡིན་ན། ང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་མ་ཆགས་ན་ཁྱད་པར་གང་ཡང་མེད། མི་མང་དེ་ཆབ་སྲིད་ཀྱི་གོ་རྟོགས་སྤེལ་བ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གི་ལོ་10་དེ་དང་། ཟམ་གདོང་རིན་པོ་ཆེའི་ལོ་10་དེ་ལས་ལྷག་པ་གི་ངས་འགན་འཁྱེར་བཞག་པ་ཅིག་བརྩི་གི་རེད། ང་ཚོའི་དཀའ་ངལ་དེ་མི་མང་གི་ཆབ་སྲིད་གོ་རྟོགས་མ་སྤེལ་བ་དེ་ངས་བརྩི་གི་ཡོད། ཆབ་སྲིད་གོ་རྟོགས་དེ་སྲིད་སྐྱོང་ཡ་ཐོབ་ཀྱིས་སྤེལ་དགོས་ཅིག་རེད་པས། ཡང་ན་སྲིད་སྐྱོང་མ་ཆགས་ཀྱི་མི་མང་དཀྱུས་མ་རང་བཞིན་ངོས་ནས་ཡང་ཅིག་ཆབ་སྲིད་གོ་རྟོགས་སྤེལ་དུ་འགྲོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་བཏང་གི་སྲིད་སྐྱོང་ཆགས་པ་ཡིན་ན་དབང་ཆ་དེ་ང་ལ་ཡོད་རེད་བ། ང་ག་པར་འགྲོ་ན་ག་པར་བྱེད་ན་ག་པར་ན་བཤད་ས་དང་བྱེད་ས་དང་སྡིངས་ཆ་དེ་རག་གི་རེད་བ། རྒྱུ་མཚན་འདི་འདྲའི་ལ་བརྟེན་ནས་ཆབ་སྲིད་གོ་རྟོགས་དེ་སྤེལ་མགྱོགས་ཀྱི་རེད་བ། སྤེལ་སླ་གི་རེད་བ། ད་ང་སྲིད་སྐྱོང་མ་ཆགས་པ་ཡིན་ན་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་ལ་འབད་བརྩོན་ད་མུ་མཐུད་ནས་བྱེད་ཀྱི་རེད་དེ། ཡིན་ན་དཀའ་ངལ་དང་དཀའ་ལས་ཀྱི་ནང་བྱེད་དགོས་བྱེད་ཀྱི་རེད་བ། དེ་ལ་དུས་ཚོད་དགོས་ཀྱི་རེད། ད་ག་འཇེ། ལོ་10་ནང་ཚར་ཡ་དེ་ལོ་20་འགོར་བ་ན་དེ་སྤྱི་ཚོགས་ལ་གྱོང་ཆེ་བ། རྒྱལ་ཁབ་དང་མི་རིགས་ལ་གྱོང་རེད་བ་དེ། ཨ་ནི་ད་ལྟ་སྐུ་ངོ་ལ་2016་གི་ལོ་ལ་སྲིད་སྐྱོང་གཅིག་བཞེངས་རེད། ཨ་ནི་ད་ལོ་ཡང་བསྐྱར་བཞེངས་དགོས་རེད། ཨ་ནི་སྐབས་རྗེས་མ་དེ་ལ་ཡང་བསྐྱར་སྲིད་སྐྱོང་ལ་བཞེངས་གི་རེད་པས། དེ་ཌོ་ནལ་ཊམ་ད་ཐེངས་མ་ག་ཚོད་ལངས་བཞག་པ་ཞིག་དེ་རྗེས་ལ་ཁོ་ཐོབ་ནས་ད་ཅིག་ཨ་མེ་རི་ཀ་རྒྱལ་ཁབ་འདི་ཕལ་ཆེར་ཁོ་ཡར་རྒྱས་བཏང་མཁན་མི་དེ་ཁོ་ཡོང་ས་རེད་བ། རེད་དོ། ཨ་མེ་རི་ཀ་ཡར་རྒྱས་གཙོ་བོ་བཏང་མཁན་ཅིག་ཁོ་ཡོང་གི་འདུག་རྒྱ་མི་དེ་ཁོ་མར་ཕབ་སོང་ན་ཨ་མེ་རི་ཀ་རང་བཞིན་ཡར་རྒྱས་རེད་བ། དེའི་ཆེད་དུ་ཌོ་ནལ་ཊམ་ཐེངས་མ་ག་ཚོད་འབད་བརྩོན་བྱས་བཞག་པ་ཅིག་ལོ་མང་པོ་ནས་འབད་བརྩོན་བྱས་ནས་ཁོ་ཆགས་བཞག་པ་ཅིག་ཁོ་རྒྱལ་ཁབ་དང་མི་རིགས་ཨ་མེ་རི་ཀ་གི་རྩ་དོན་དུ་གཙོ་བོ་བྱས་ནས་ཁོ་འབད་བརྩོན་བྱས་བཞག་པ་ཅིག་རེད་བ། ང་ཡི་ད་ག་རང་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་གི་རྩ་དོན་གཙོ་བོ་བྱས་ནས་ངས་འབད་བརྩོན་བྱེད་ཀྱི་རེད། ལགས་སོ་ལགས་སོ། སྐུ་ངོ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོའི་མི་མང་རང་བཞིན་གྱི་དྲི་བ་དྲིས་ལན་འདི་འདི་ནས་མཇུག་བསྡུ་ཡ་ཡིན། ཨ་ནི་ངས་བོད་ཀྱི་དུས་བབ་ལས་ཁང་གི་ལས་མི་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་སྐུ་ངོ་ལ་སྐུ་གཟུགས་གསལ་ཐང་དང་ཨ་ནི་མ་འོངས་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་འདོད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལ་ཐུགས་རྗེ་ཆེ།